གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གང་དག་འདི་ལ་ཕྱག་འཚལ་ལོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ད་ད་རིང་ཁ་སང་ང་ཚོས་ཤན་པ་བཞི་སྒྲིག་གི་སློབ་ཚན་འདི་ནི་ལྷག་བསྡད་རོགས་ད། ཐོག་མ་ཚེ་འདི་ལ་ཞེན་ནས་ཆོས་པ་མེད་ཟེར་ཡ་དེ་གི། ད་ཚེ་འདི་ནང་ལ་ཞེན་པའི་དབང་གིས་ཨ་ནི་ཆོས་བྱས་པ་ཡིན་ན་ཆོས་ཆོས་སུ་འགྲོ་གི་མ་རེད། ད་ཆོས་ཆོས་སུ་འགྲོ་བར་བྱེད་པ་ལ་ཚེ་འདི་ལ་ཨ་ནི་ཆགས་ཞེན་སྤོང་དགོས་ཀྱི་རེད། ཨ་ནི་ཚེ་འདི་ཁོ་ན་ཡི་ཆེད་དུ་ཨ་ནི་ང་རང་ཚོ་ཆོས་གང་བྱས་པ་ཡིན་ན་དེ་ཆོས་ཆོས་སུ་འགྲོ་གི་མ་རེད། ཁ་སང་འདི་འདྲ་ཚར་བ། ད་དེ་ལ་མ་ཨ་ནི་ཆོས་བྱེད་པ་ལ་ག་འདྲ་དགོས་རེད་ཟེར་ན། ཨ་ནི་ད་ལྟ་མཁས་མཆོག་དབྱིག་གཉེན་གྱི་མཛོད་རྩ་བའི་སྐབས་སུ། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱར། འདི་སོང་ད་ང་ཚོ་ཉམས་ལེན་གྱི་རིམ་པ་རང་མ་བསྒྲིགས་པ་ཡིན་ན། ཐོག་མ་ཐོག་མ་ང་ཚོས་མི་དགེ་བཅུ་སྤོང་གི་ནི་ཚུལ་ཁྲིམས་དེ་ཡག་པོ་ཅིག་སྲུང་དགོས་རེད། ད་སྤྱིར་བཏང་ང་ཚོ་ཁྱིམ་པ་ཡིན་ན་མི་དགེ་བཅུ་སྤོང་ཚུལ་ཁྲིམས་དེ་ད་ཁྱིམ་པ་རབ་བྱུང་སུ་ཡིན་ན་དེ་རྩ་བ་རང་མ་དེ་དེ་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་ཅིག་སྲུང་དགོས་རེད། ད་ཚུལ་ཁྲིམས་རྣམ་པར་དག་པ་སྲུང་ཡིན་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གསུང་རབ་དེ་རྗེས་ལ་ཨ་ནི་ཐོས་བསམ་སྒོམ་གསུམ། ཐོས་པ། ཨ་ནི་སྒོམ། བསམ་པ། ཨ་ནི་སྒོམ་པ། ད་གང་ཅི་ཐོས་བྱུང་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་དེ་རྗེས་རིམ་གྱིས་རང་རྒྱུད་ལ་སྐྱེས་ནས་ཨ་ནི་ང་ཚོ་ཡ་གི་ཨ་ནི་ཚོགས་ལམ་དང་སྦྱོར་ལམ་ལ་སོགས་པ་ལམ་དེ་རིམ་པ་ཅིག་ཐོབ་དགོས་རེད། འོ་འདི་གསུངས་པ་རེད་བ། ད་དེ་འདྲ་གི་ཐོས་བསམ་སྒོམ་གསུམ་གྱི་རིམ་གྱིས་ཉམས་ལེན་བྱེད་པ་དེ་ལ་ཚེ་འདི་ཁོ་ནའི་ཆེད་དུ་བྱས་ན་སྐྱོན་ག་རེ་ཡོད་རེད། ཨ་ནི་ཚེ་འདི་ལ་ཆགས་ཞེན་དང་བྲལ་བའི་སྒོ་ནས་ཨ་ནི་ཚུལ་ཁྲིམས་སྲུང་ཡ། ཨ་ནི་ཐོས་བསམ་སྒོམ་གསུམ་བྱེད་ཡ་ལ་ཨ་ནི་ཡོན་ཏན་ག་རེ་ཡོད་རེད། འོ་དེ་ཞུ་དགོས་རེད་ད་རིང་། ལགས་སོ། ད་ཚེ་འདི་ལ་ཆགས་ཞེན་སྤོང་ཟེར་གྱི་རེད་བ། ཚེ་འདི་ལ་ཞེན་པ་སྤོང་སྤོང་ཟེར་ཡ་དེ་ཡང་ང་རང་ཚོ་ཚེ་འདི་ཡི་འདོད་དོན་ཆེད་དུ་སོ་སོ་གི་ནི་ཟ་ཡ་འཐུང་ཡ་དེ་རྗེས་ཡང་ཕར་གཡུག་དགོས་ཡ། བསྡད་ས་ཁང་པ་དེ་རྗེས་གཡུག་དགོས་ཡ་དེ་འདྲའི་སྐད་ཆ་མ་རེད། ད་གཙོ་བོ་ཚེ་འདི་ལ་ཆགས་ཞེན་སྤོང་སྟངས་ག་རེ་ཟེར་ན། འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པ་ཅིག་དགོས་པ་རེད། ད་ཆོས་གང་དང་གང་བྱས་པ་ཡིན་ན་འཇིག་རྟེན་གྱི་ཆོས་བརྒྱད་དང་མ་འདྲེས་པ་ཅིག་དགོས་ན་ཆོས་སྒྲུབ་དགོས་པ་རེད། ད་འཇིག་རྟེན་ཆོས་བརྒྱད་དང་འདྲེས་དགོས་ནས་ད་ང་རང་ཚོ་གི་ཚུལ་ཁྲིམས་སྲུང་ཡ། ཨ་ནི་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན་དེ་ཆོས་ཆགས་དགོས་ཡ་རེད་ཟེར་ན་དེ་ཆོས་ཆགས་དགོས་ཡ་མ་རེད། འོ་དེ་ཞུ་དགོས་རེད། ད་འཇིག་རྟེན་ཆོས་བརྒྱད་དེ་ད་ཁྱེད་རང་ཚོ་ཧ་གོ་དགོས་ཀྱི་རེད་བ། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་བཤེས་པའི་སྤྲིངས་ཡིག་སྐབས་སུ་དེ་གསུངས་ཡ་རེད། འཇིག་རྟེན་ཁྱིམ་པ་རྙེད་དང་མ་རྙེད་དང་། བདེ་དང་མི་བདེ་རྙེད་དང་མི་རྙེད་དང་། བསྟོད་སྨད་བྱེད་ཅིང་འཇིག་རྟེན་ཆོས་བརྒྱད་པོ། འཇིག་རྟེན་ཆོས་བརྒྱད་དེ་རེད་ད། རྙེད་པ་བྱུང་ནས་དགའ་བ་སོགས་ད། ད་སོ་སོ་ལ་ཅིག་མི་གཞན་དག་གི་ལག་པ་ནས་རྒྱུ་དཔལ་འབྱོར་ར་མི་དང་། ཨ་ནི་གང་ཅི་རྙེད་པ་ཅིག་བྱུང་ན་སོ་སོ་དགའ་བ། དེ་མ་བྱུང་བ་ཡིན་ན་ཨ་ནི་སོ་སོ་མི་དགའ་བའི་རྣམ་འགྱུར་བསྟན་ཡ། ད་དཔེར་ན་ད་ང་རང་ལ་ཆ་བཞག་ནས་ང་ད་འདི་མ་ཁྱེད་རང་ཚོ་ལ་ད་མ་ག་རེ་སློབ་ཚན་ར་མ་ཁྲིད་པའི་ཁུལ་རེད་བ། ད་ཁྱེད་རང་ཚོ་ལ་མ་སློབ་ཚན་འདྲ་ཅིག་མ་ཁྲིད་དུས། ད་ང་རང་གིས་ཁྱེད་རང་ཚོ་ལ་སློབ་ཚན་མ་ཅིག་ཁྲིད་པ་ཡིན་ན། ཁྱེད་རང་ཚོ་གིས་ངའི་ལ་ཡ་ཨ་ནི་ཅིག་དངུལ་འདྲ་མོ་དང་ཨ་ནི་ཅིག་ཤོག་བྱ་འདྲ་མོ་དེ་འདྲ་ཅིག་སྤྲོད་ཡོང་སྙམ་པའི་བསམ་པའི་སྐད་ནས་ལངས་ནས་ནི་ཁྱེད་རང་ཚོ་ལ་མ་བཤད་པ་ཡིན་ན། ཨ་ནི་དེ་འཇིག་རྟེན་ཆོས་བརྒྱད་ཆགས་ད། ད་བསམ་མནོ་དེ་འདྲ་ཅིག་དགོས་ནས་ཆོས་མ་སློབ་ཚན་ཁྲིད་པ་ཡིན་ན་འདྲ། ཆོས་བཤད་པ་ཡིན་ན་འདྲ། དེ་བྱས་པ་ཡིན་ན་ད་ཅིག་སོ་སོའི་བསམ་པ་ནང་བཞིན་རྙེད་པ་འདྲ་ཅིག་པེ་ཤག་འདྲ་ཏོག་ཙམ་རག་སོང་ནས་སོ་སོ་དགའ་པོ་ཡོང་བྱུང་ཡ། ད་དེ་མ་བྱུང་ན་ཡང་སོ་སོའི་བློ་མ་བདེ་ཆགས་ཡ། འོ་དེ་ཏན་ཏན་ཡོང་གི་རེད་བ། ད་དེ་འདྲའི་བསམ་པ་དང་མ་འདྲེས་པ་ཅིག་དགོས་རེད། དེ་འདྲའི་བསམ་པ་དང་འདྲེས་དགོས་ན་ཆོས་བྱས་པ་ཡིན་ན་འཇིག་རྟེན་ཆོས་བརྒྱད་ཆགས་ཀྱི་རེད། ད་གཉིས་བརྒྱད་དེ་རྙེད་པ་བྱུང་ནས་དགའ། མ་བྱུང་ནས་མི་དགའ་བ་གཉིས་རེད་བ། ད་དེ་འོག་ལ་བདེ་དང་མི་བདེ་ཟེར། བདེ་བ་བྱུང་ནས་དགའ་བ། ཨ་ནི་སྡུག་བསྔལ་བྱུང་ནས་མི་དགའ་བ། དེ་རེད་བ། ད་སོ་སོ་ལ་ཅིག་མི་གཞན་དག་ལ་ཕར་ཆོས་བཤད་ཡ། ཨ་ནི་ཅིག་བྱ་བ་ག་རེ་བྱས་ན་ང་ཚོ་ཆོས་ཕྱོགས་ཀྱི་བྱ་བ་ཅིག་བྱས་པའི་ཁུལ་བྱས། དོན་དག་རྡོག་རྡོག་དེ་སོ་སོའི་དམིགས་ཡུལ་དེ་སོ་སོ་ལ་བདེ་སྐྱིད་ཡོང་ཡ་ཆེད་ཁོ་ན་བྱས་པ་ཡིན་ན། ད་དེའི་བསམ་མནོ་དེ་ཡོད་ན་བདེ་སྐྱིད་ཅིག་བྱུང་ན་སོ་སོ་དགའ་པོ་ཡོང་གི་རེད། བདེ་སྐྱིད་མ་བྱུང་ན་ཡང་བློ་བདེ་གི་མ་རེད། དེ་འདྲ་གི་བསམ་མནོ་ཐོག་ལ་ཨ་ནི་ཆོས་བྱས་པ་ཡིན་ན་འཇིག་རྟེན་ཆོས་བརྒྱད་ཆགས་ཀྱི་རེད་ཟེར། བདེ་བ་བྱུང་ནས་དགའ་བ། ཨ་ནི་སྡུག་བསྔལ་བྱུང་ནས་མི་དགའ་བ་བཞི་རེད་སོང་། ད་དེ་འོག་ལ་རྙེད་པ་རྙེད་དང་མི་རྙེད་དང་ཟེར། ད་རྙེད་པ་ཟེར་ཡ་དེ་གཏམ་སྙན་གྲགས་རྙེད་པ་དེ་རེད་བ། ད་ངས་ཡིན་པ་ཁྱེད་རང་ཚོ་ལ་ཆོས་འདྲ་ཅིག་བཤད་ག་ཅིག་ཁྱེད་རང་ཚོ་ཡིན་ནི། ཨ་ནི་མི་གཞན་དག་དེ་རྗེས་ལ་ངས་གི་ནི་ཅིག་ཡིན་པ་བཤད་ཡ་ཡག་པོ་འདུག་ཟེར་ཡ་ར་མོ་དང་། འོ་དེ་འདྲའི་སྐད་ཆ་དེ་རྗེས་ཅིག་སོ་སོ་ལ་ཨ་ནི་མི་གཞན་དག་ཐིག་ལ་བསྡད་ནས་ཅིག་སྐད་ཆ་དེ་འདྲའི་འདུག་མི་འདུག་དཔྱད་པ་བྱེད། ད་དཔྱད་པ་བྱས་ན་ཁོ་ཡག་པོ་བཤད་གི་འདུག་ཟེར་ཡ་གི་སྐད་ཆ་དེ་ངས་གོ་བ་ཡིན་ན་ཡང་ང་རང་ད་ཡག་པོ་རེད་སོང་བསམ་བསམ་འདྲ་ཅིག་བྱེད་ཁ་བྱེད། ད་ཡང་དེ་འདྲ་གི་སྐད་ཆ་མ་ཡིན་པ་བྱས་ཡང་ཁོ་རང་མ་བཤད་ཡ་དེ་བྱས་ཡག་པོ་མི་འདུག་ཟེར་ཡ་སྐད་ཆ་གི་ཅིག་བཏང་དེ་ཐོས་སོང་ནི་མི་སྙན་པ་ཐོས་པ་རེད། ད་གཏམ་སྙན་པ་དེ་ཐོས་སོང་ནི་སོ་སོ་དགའ་བ་བྱེད་ཡ། མི་སྙན་པ་ཐོས་སོང་ནི་སོ་སོ་མ་དགའ་ཡ་ཆགས་ཡ། འོ་དེ་འདྲ་གི་རྣམ་འགྱུར་དེ་གཉིས་རེད་ད། འོ་རེད་སོང་། ག་ལ་སོང་སྙན་པ་བྱུང་ནས་དགའ་བ། གཏམ་སྙན་པ་ཐོས་ནས་དགའ་བ། མི་སྙན་པ་ཐོས་ནས་མི་དགའ་བ། འོ་རེད། ད་བསྟོད་སྨད་ཅེས་བྱ་འཇིག་རྟེན་ཆོས་བརྒྱད་ཟེར། ད་བསྟོད་ཟེར་ན་ཨ་ནི་ཁྱེད་རང་ཚོ་ང་ལ་ཡིན་ན་ཅིག་བསྟོད་བསྔགས་འདྲ་བྱེད་པ་ཡིན་ན་ཡང་ངས་ཅིག་ངས་ཞེ་པོ་འདྲ་ཅིག་ཡིན་ས་རེད་བསམ་པས་ནི་ཅིག་མ་ཆོས་འདྲ་ཅིག་བཤད་ཁ་བྱས་ནི་ཁྱེད་རང་ཚོ་ངས་ཡག་པོ་འདྲ་ཅིག་འདུག་ཟེར་བསྟོད་བསྔགས་བྱེད་པ་ཡིན་ན་ངས་ཡང་ཅིག་ཞེ་པོ་ཡིན་ས་རེད་བསམ་པའི་བསམ་པ་ཅིག་དང་། དེ་བསྟོད་བསྔགས་བྱེད་མཁན་མེད་པ་ཡིན་ན་ཡང་བློ་མི་བདེ་ཡ། འོ་དེ་འདྲ་བསམ་མནོ་དེ་བྱས་ངོ་འཇིག་རྟེན་ཆོས་བརྒྱད་དེ་འདྲ་སོང་ནས་ཆོས་བརྒྱད་དེའི་དབང་དུ་སོང་ནས་ནི་ང་རང་གི་འདི་མ་ཁྱེད་རང་ཚོ་ལ་ནི་ཅིག་སློབ་ཚན་ཁྲིད་ཟེར་ན་མི་འདུག་ཨ་ནི་མ་ཆོས་འདྲ་ཅིག་བཤད་ཁ་བྱས་ན་དེ་རྗེས་གང་ག་ག་རེ་ཆགས་པ་ཟེར་ན་འཇིག་རྟེན་ཆོས་བརྒྱད་རེད་ཟེར་བ། དེ་ཡིན་ཙང་ད་དེ་ལྟ་བུ་འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་ཆོས་དེ་ཨ་ནི་བྱས་ན་ཡག་གི་རེད་མི་བྱས་ན་ཡག་གི་རེད་ཟེར་ན་དེ་ལྟ་བུ་འཇིག་རྟེན་ཆོས་བརྒྱད་ཀྱི་དང་འབྲེལ་བའི་སྒོ་ནས་ཆོས་དེ་བྱས་པ་དང་མ་བྱས་པ་གཉིས་མ་བྱས་པ་དེ་ཡག་གི་རེད། འོ་དེ་བསྟན་དགོས་རེད། ད་ད་ལྟ་ཤི་ལི་ཀ་དང་པོ་བསྟན་པ་ལུགས་ནི་དེའི་དོན་དག་དེ་རེད། དང་པོ་ཚུལ་ནི་མ་ཞེན་པར་ཚུལ་ཁྲིམས་དང་ཐོས་བསམ་སྒོམ་པ་གསུམ། ཚེ་འདི་ལ་དམིགས་ནས་སྒྲུབ་པ་སྟེ། ཆོས་པ་མེད་ཅིང་ཆོས་ལ་ཞུགས། དེ་ཕར་གཡུག་ཞོག་ལ་འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་སྒོ་ནས་ཨ་ནི་ཚུལ་ཁྲིམས་སྲུང་ཡ། ཨ་ནི་ཐོས་བསམ་སྒོམ་གསུམ་བྱེད་ཡ། དེ་རྗེས་གང་ག་འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་སྒོ་ནས་བྱས་པ་ཡིན་ན་ཆོས་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་ད་དེ་འདྲ་གི་ཆོས་དེ་བྱས་པ་དང་མ་བྱས་པ་གཉིས་ཆོས་དེ་མ་བྱས་ན་ཡག་གི་རེད། འོ་དེ་འདྲའི་བསམ་བློ་དེ་ཕར་ཞོག་འོ་དེ་འདྲ་ཞུ་གི་རེད། ད་འཇིག་རྟེན་ཆོས་བརྒྱད་ནང་ནས་ད་ང་ཚོ་བློ་ཕར་ཅི་སླ་ཤོས་དང་སོ་སོའི་རྒྱུད་ལ་བློ་དེ་ཅི་སླ་ཤོས་དང་ནི་ཕར་སྤང་ཡག་ལ་ཁག་ཤོས་འདྲ་མོ་དེ་བཞི་དེ་རེད་ད། དེའི་ནང་ནས་དམ་པ་ཆོས་བཤད་མཁན་ཡིན་ན་ཆོས་བཤད་མཁན་དང་ཡར་ཉན་མཁན་གཉིས་ནང་ནས་བཤད་མཁན་ལ་བསམ་པ་དེ་ཡོང་སླ་བ་ཡོད་རེད། ག་རེ་ཟེར་ན་ད་ངས་ཕར་ཆོས་ཅིག་བཤད་པ་ཡིན་ན་ཁྱེད་རང་ཚོ་ང་ལ་ཡ་འབུལ་བ་ཅིག་འབུལ་གི་རེད་སྙམ་པའི་བསམ་ད་པེ་ཤག་འདྲ་ཅིག་སྤྲོད་གི་རེད་སྙམ་པའི་བསམ་པའི་ཆེད་དུ་བསམ་མནོ་དེ་ཡོང་ཁག་པོ་ཡོད་ད་སླ་པོ་ཡོད་རེད་ཟེར། དེ་བསམ་མནོ་དེ་ཡོང་སླ་པོ་ཡོད་རེད། ཆོས་བཤད་མཁན་དེ་གྱད་ལ་དེ་གཟབ་གཟབ་བྱས་འོ་ད་བཤད་དུས་དང་པོ་ནས་ནི་སོ་སོའི་ཀུན་སློང་དེ་གྱད་བརྟག་དཔྱད་ཡག་པོ་བྱས་དེ་འདྲ་མ་བྱས་ན་འོ་དེ་འདྲའི་བསམ་མནོ་ཅིག་ཀུན་སློང་དེ་འདྲ་ཅིག་ཁུར་ནས་མི་ལ་ཆོས་བཤད་པ་ཡིན་ན་ཨ་ནི་སྙན་པ་བྱུང་ནས་དགའ་བ་ཟེར་ཡ་དེ་དེ་རེད། འདི་མགོ་ཁ་པོ་ཤོར་ཡོད་རེད་ད། ད་དེའི་རྗེས་ལ་ད་ད་ལྟ་དེ་རེད་བ། སྙན་མ་སྙན་གཉིས་བྱས། སྙན་པ་བྱུང་ནས་དགའ་བ། མ་བྱུང་ནས་མི་དགའ་བ་དེ། ད་དེ་ནང་ལ་སོ་སོ་ལ་བདེ་སྐྱིད་བྱུང་ན་སྙམ་པའི་ནི་ཆོས་བཤད་ཡ་དེ་བསམ་པ་ཅི་ཡོད་རེད། དེ་མགོ་ཕར་བཀག་ཁ་པོ་ཤོར་ཡོད་རེད། ད་སྤང་ཡ་ལ་ཁ་པོ་ཡོད་རེད། དེ་ག་ནང་བཞིན་ད་སོ་སོའི་ཕར་ཆོས་འདྲ་ཅིག་བཤད་འདྲ་ཆགས་པོ་འདྲ་ཅིག་བཤད་ནས་ཨ་ནི་མི་གཞན་དག་གིས་ཁོ་ཆོས་བཤད་ཡ་ཡག་པོ་འདུག་འདྲ་ཆགས་པོ་འདུག་བསམ་པའི་ལབ་གི་རེད་སྙམ་པའི་ཨ་ནི་བསམ་པ་ཅིག་བཏང་། ཨ་ནི་དེ་ག་ལབ་མཁན་ཅིག་ཡོད་ན་སོ་སོ་དགའ་བ་བྱེད་ཡ། ཨ་དེ་ཅིག་དབང་དུ་སོང་ཡ་དེ་དཔེ་འགྲོ་སླ་པོ་ཡོད་རེད། བསམ་པ་དེ་ཅིག་ཅི་སླ་པོ་ཡོད་རེད། དེ་ག་ནང་བཞིན་ད་ཨ་ནི་སོ་སོ་ལ་བསྟོད་བསྔགས་བྱུང་ངེས་དེ་སོ་སོ་ཡག་པོ་ཅིག་བྱས་བཞག་ན་ཨ་ནི་སོ་སོ་ལ་ཅིག་བསྟོད་བསྔགས་བྱེད་གི་རེད་སྙམ་པའི་བསམ་མནོ་དེ་ཤུགས་ཆེན་མོ་ཡོད་རེད། དེ་ཡོང་བསམ་མནོ་དེ་སྐྱེ་ཡ་དེ་ཕར་བཤད་མཁན་དང་ཡར་ཉན་མཁན་གཉིས་ནང་ནས་ཕར་བཤད་མཁན་དེ་གྱད་ལ་ཨ་ནི་ཅི་སླ་བ་ཡོད་རེད། དེ་ཡིན་ཙང་ཕར་བཤད་མཁན་ཡིན་ན་དང་པོ་ནས་ནི་ཀུན་སློང་དེ་གྱད་ཨ་ནི་འདུག་མི་འདུག་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་ད་ཀུན་སློང་དེ་གྱད་འདུག་ན་གནས་སྐབས་ཀྱི་ཆོས་མ་ཤེས་པ་བྱེད། ཀུན་སློང་དེ་གྱད་ཕར་ཨ་ནི་སྟོང་ཉུང་ངུ་ལ་བསམ་མནོ་བཏང་། ཨ་ནི་ཀུན་སློང་དེ་ཡག་པོ་དེ་མི་ལ་ཕན་སེམས་ཕན་བསམ་པ་ཁོ་ན་གྱི་བསམ་མནོ་ཅིག་སླེབས་སོང་ན་ཨ་ནི་གཞི་ནས་ཕར་མི་ལ་ཆོས་བཤད་ཡ་བྱས་ན་ཨ་ནི་ཕན་ཐོགས་ཆེན་མོ་ཡོད་རེད་ཟེར་བ་དེ་འདྲ་མ་ཡིན་ན་ཨ་ནི་འཇིག་རྟེན་ཆོས་བརྒྱད་དབང་དུ་སོང་ནས་ཆོས་དེ་ཡང་བཤད་མཁན་དེ་ཆོས་ཡང་དག་པར་ཆགས་ཀྱི་མ་རེད། ད་ཁྱེད་རང་ཚོ་ཡར་ཉན་མཁན་ཡིན་ན་ཡང་ད་འཇིག་རྟེན་ཆོས་བརྒྱད་ཀྱི་བསམ་མནོ་དབང་དང་འཇིག་རྟེན་ཆོས་བརྒྱད་ཀྱི་བློ་ཡི་དབང་དུ་མ་སོང་བ། ཨ་ནི་སོ་སོ་གི་རང་རྒྱུད་ལ་ནི་ག་ལ་བ་རེད། ཆགས་སོགས་ཉོན་མོངས་དེ་གྱད་ཞི་བའི་ཐབས་ཁོ་ནའི་ཆེད་དུ་ད་ཆོས་སྒྲུབ་ཀྱི་ཡིན་སྙམ་པའི་བསམ་པ་དེ་བྱས། ད་ང་ཕར་བཤད་མཁན་ཡིན་ན་ཡང་ཨ་ནི་ཁྱེད་རང་ཚོ་ལ་མི་ཤེས་པ་འདྲ་དང་ ཨ་ནི་དེ་འདྲ་ཡོད་ན་མི་ཤེས་པ་དེ་རྗེས་རྨོངས་པ་དེ་རྗེས་སེལ་ནས། ཨ་ནི་ཁྱེད་རང་ཚོ་ལ་མི་ཤེས་པ་དེ་ཨ་ནི་ཤེས་ཡག་གི་དོན་དག་ལ་ནི་འབའ་ཞིབ་ཚགས་འདྲ་ཅིག་བཤད། དེ་བཤད་ནས་ཁྱེད་རང་ཚོ་ལ་ཕན་ཐོགས་བྱུང་ན་སྙམ་པའི་བསམ་པའི་ཐོག་ནས་བཤད་དགོས་པ་རེད། ད་དེ་བཤད་པ་ཡིན་ན་ད་ཨ་ནི་དེ་ཆོས་ཆོས་སུ་འགྲོ་བ་ཟེར་ཡ་དེ་ཆགས་པ་རེད་ཅེས། དེ་ག་ནང་བཞིན་ད་ཡག་གི་ཚུལ་ཁྲིམས། ཐོས་པ། བསམ་པ། སྒོམ་པ། ཡོན་ཏན་བཞི་བཤད་ཡིན་པ། ད་ཡོན་ཏན་བཞིའི་ནང་ནས་ད་ཐོག་མ་ད་ང་རང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བ་ཡིན་ན་ཡང་ཚུལ་ཁྲིམས་སྲུང་ཡ་དེ་ཚེ་འདི་ཁོ་ན་ཡི་ཆེད་དུ་ཉེས་ལྟུང་ཆོས་བརྒྱད་དབང་དུ་སོང་ནས་ཚུལ་ཁྲིམས་སྲུང་བ་ཡིན་ན་ཕན་ཐོགས་མེད་པ། དེ་འདྲ་མ་ཡིན་པའི་ནི་རང་གཞན་སེམས་ཅན་ཐམས་ཅད་ལ་ཕན་ཆེད་དུ་ནི་སོ་སོ་གི་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་སྲུང་བ་ཡིན་ན་ཨ་ནི་ཕན་ཐོགས་ག་རེ་ག་རེ་ཡོད་རེད་ཟེར་ན། ད་ཚུལ་ཁྲིམས་སྲུང་བའི་ཕན་ཡོན་དེ་རྗེས་བཤད་པ་རེད། ཐོག་མར་ཚུལ་ཁྲིམས་བཤད་ཙ་ན། ཚུལ་ཁྲིམས་སྒྲུབ་པའི་རྩ་བ་ཅན། ད་རང་གཞན་སེམས་ཅན་ཐམས་ཅད་ལ་ཕན་ཆེད་དུ་ཚུལ་ཁྲིམས་རྣམ་པར་དག་པ། ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་བ་ཡིན་ན། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཅི་འགའ་སྲུང་མ་ཐུབ་ནས་སྲོག་གཅོད་ལྟ་བུ་གཅིག་སྤངས་པའི་ཨ་ནི་དགེ་བ་འདྲ་མིན་ཅིག་སྒྲུབ་ཐུབ་པ་ཡིན་ན་ཡང་ཨ་ནི་མ་འོངས་པ་ནི་ག་རེ་ཆགས་ཀྱི་རེད། སོ་སོ་གི་ཚུལ་ཁྲིམས་སྒྲུབ་པའི་རྩ་བ་ཅན་ཟེར་དུས་ད་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་ཡ། ལྷ་དང་མི་ཡི་སྐྱེ་བ་ལེན་ཡག་གི་རྒྱུ་ཡི་རྩ་བ་དེ་ཡང་ཚུལ་ཁྲིམས་ལ་རག་ལས་ཀྱི་རེད། ཐར་པ་སྒྲུབ་པའི་མཐུན་རྐྱེན་ཅན་ཟེར་ན་ད་ཐར་པའི་གོ་འཕང་ཐོབ་པར་བྱེད་པ་ལ་ཡང་ཨ་ནི་ཐར་པའི་གི་ལམ་དེ་གྱིས་རང་རྒྱུད་ལ་སྐྱོར་བ་རེད། ཐར་པའི་ལམ་རང་རྒྱུད་ལ་སྐྱོར་བར་བྱེད་པ་ལ་ཡང་རྩ་བ་དེ་སུ་ལ་རག་ལས་ཀྱི་རེད་ཟེར་ན་ཚུལ་ཁྲིམས་ལ་རག་ལས་ཀྱི་རེད། དཔེར་ན་ང་ཚོ་འདི་ཁང་པ་འདི་ཡི་ཐོག་ཁ་ལ་ཡར་འགྲོ་དགོས་ན་ཨ་ནི་ཡར་ཐོག་ཁ་ལ་སླེབས་པ་ལ་སྐས་འཛེག་ཅིག་ལ་ལྟོས་དགོས་ཀྱི་འདུག་དེ་ནང་བཞིན་ཐར་པའི་ས་ལ་འགྲོ་བར་བྱེད་པ་ལ་ཨ་ནི་མཐུན་རྐྱེན་ལྟ་བུ་ཟེར་ན་སྐས་འཛེག་ལྟ་བུ་དེ་ཚུལ་ཁྲིམས་རེད། ཚུལ་ཁྲིམས་ཡག་སྲུང་ན་ཕན་ཆེ་ཆེ། དེ་ག་ནང་བཞིན་ནི་སྡུག་བསྔལ་སྤོང་བའི་གཉེན་པོ་ཅན་ཟེར་དུས་རང་རྒྱུད་ལ་ནི་སྡུག་བསྔལ་གསུམ་ཡོད་རེད་པ། ད་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སོགས་པ་དེ་བཞི་ཨ་ནི་སྤོང་བར་བྱེད་པ་ལ་རང་རྒྱུད་ལ་དེ་སྤང་བྱེད་ཀྱི་གཉེན་པོ་དེ་རང་རྒྱུད་ལ་བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་བ། བདག་མེད་རྟོགས་པའི་ཤེས་རབ་རང་རྒྱུད་ལ་སྐྱེ་བར་བྱེད་པ་ལ་དེ་ལྟ་བུའི་རྩ་བ་དེ་སུ་ལ་རག་ལས་ཀྱི་རེད་ཟེར་ན་ཚུལ་ཁྲིམས་ལ་རག་ལས་ཀྱི་རེད། སྡུག་བསྔལ་སྤོང་བའི་གཉེན་པོ་ཅན་ཟེར་དེ་རེད་ད། ད་ཚུལ་ཁྲིམས་ལ་མེད་ཐབས་མི་གདའ་སྟེ་ཟེར་དུས། དེ་འདྲ་ཡིན་ཙང་ད་ཡག་གི་གོང་དམིགས་ཡུལ་གསུངས་འདུག་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་པ་ལ་རྩ་བ་ལྟ་བུ་དེ་ཚུལ་ཁྲིམས་གསུངས། ཐར་པ་སྒྲུབ་པ་ལ་ཡང་མཐུན་རྐྱེན་ལྟ་བུ་དེ་ཚུལ་ཁྲིམས། སྡུག་བསྔལ་སྤོང་བའི་གཉེན་པོ་དེ་ཡང་རྩ་བ་སུ་ལ་རག་ལས་ཀྱི། ཚུལ་ཁྲིམས་ལ་རག་ལས། དེ་འདྲ་ཡིན་ཙང་སོ་སོ་གནས་སྐབས་མངོན་མཐོ་ལྷ་དང་མི་ཡི་གོ་འཕང་ཐོབ་པ་དང་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་དེ་བཞི་ཐོབ་པར་བྱེད་པ་ལ་ཡང་རྩ་བ་ཚུལ་ཁྲིམས་ལ་རག་ལས་རྒྱུ་མཚན་ཅན་ནི་ཚུལ་ཁྲིམས་དེ་མེད་ན་མི་རུང་བ་ཅིག་རེད། དེ་ཡིན་ཙང་ནི་ཚུལ་ཁྲིམས་དེ་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་སྒོ་ནས་ཚུལ་ཁྲིམས་རྣམ་པར་དག་པ་དེ་སྲུང་དགོས་ཀྱི་རེད་ཟེར་འོ་དེ་ཞུ་བ་རེད། ལགས་སོ། ད་ཚུལ་ཁྲིམས་སྲུང་སྲུང་ཟེར་ཡ་དེ་ང་ཚོས་ཚུལ་ཁྲིམས་ཟེར་ཡ་དེ་སྤྱིར་བཏང་ལུས་ངག་གི་ཉེས་སྤྱོད་སྡོམ་པའི་སྲུང་ཡི་སེམས་པ་ཅིག་ལ་ཚུལ་ཁྲིམས་ཟེར་ལབ་པ་རེད་བ། ད་ཚུལ་ཁྲིམས་སྲུང་ཡི་ཚུལ་འདྲ་མི་འདུག་ཨ་ནི་གོ་བདེ་པོ་འདྲ་ཞུ་བ་ཡིན་ན་དཔེར་ན་སྲོག་གཅོད་སྤངས་པའི་ཨ་ནི་དགེ་བ་འདྲ་མི་ཅིག་ང་ཚོས་སྒྲུབ་པ་ཡིན་ནའི་ཨ་ནི་སྲོག་མ་བཅད་པ་ཙམ་གྱིས་ནི་སྲོག་གཅོད་སྤངས་པའི་དགེ་བ་ཆགས་ཀྱི་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། དཔེར་ན་སྲོག་གཅོད་ཀྱི་བྱ་བ་མི་བྱེད་པ་ཙམ་གྱིས་ང་ཚོས་སྲོག་གཅོད་སྤངས་པའི་དགེ་བ་ཆགས་ཀྱི་རེད་ཟེར་ན་ཆགས་ཀྱི་མ་རེད་ད། ད་སྲོག་གཅོད་ཀྱི་བྱ་བ་དེ་རྗེས་ལ་སོ་སོ་ལ་སྲོག་གཅོད་པའི་བྱ་ཡི་གཞི་ལ་ཨ་ནི་ཞོགས་པ་ཐག་ཉེ་བ། ད་སོ་སོ་ཡི་བློ་ལ་ད་ཕ་རོལ་པོ་ལ་ཨ་ནི་གནོད་པ་བྱེད་ཡག་གི་བསམ་པ་དང་ཨ་ནི་སེམས་ཅན་དེ་བསད་སྙམ་པའི་བསམ་དེ་དེ་འདྲ་གི་ཀུན་སློང་འདྲ་ཅིག་སླེབས་སོང་ན། ཨ་ནི་ཁ་ཐུག་ཁོ་རང་དེ་འདྲའི་བློ་དེ་རང་རྒྱུད་ལ་སྐྱེ་བ་དེ་ག་རང་དེ་ཀུན་སློང་དེ་མི་དགེ་བ་ཡིན་པ་དེ་ངོ་ཤེས་པ་བྱེད། བློ་དེ་མི་དགེ་བ་ཡིན་པ་ངོ་ཤེས་པའི་སྒོ་ནས་དེ་ལྟ་བུ་མི་དགེ་བ་དེའི་བློ་དེའི་གཞན་དབང་དུ་སོང་བས་ནི་གཞན་ལ་གནོད་པ་བྱེད་ཡ་དང་རང་ཉིད་རང་གཞན་གཉིས་ཀ་ལ་ཨ་ནི་གནོད་པ་བྱེད་མཁན་གྱི་ནི་བློ་ཅིག་ཡིན་པ་ཤེས་པའི་སྒོ་ནས་ནི་བློ་དེ་བཀག་དགོས་རེད། དེ་བཀག་ཟིན་ནས་ཕར་ཨ་ནི་བློ་དེ་ཕར་འགོག་ཐབས་བྱེད་དགོས་རེད། དེ་འདྲ་འགོག་ཐབས་བྱེད་པའི་དེ་འདྲ་སྲུང་ཡི་སེམས་པ་དེ་ལ་ཨ་ནི་ཚུལ་ཁྲིམས་ཟེར་ལབ་དགོས་རེད། ད་དེ་མ་ཡིན་པ་ད་སོ་སོའི་རྒྱུད་ལ་ད་སྤྱིར་བཏང་ང་ཚོས་སྲོག་གཅོད་སྤང་གི་ཡིན་སྤང་གི་ཡིན་ཟེར་ཡ་དེ་ཁ་ནས་ལབ་པ་བྱས། ཨ་ནི་ཕ་གི་མི་ལ་གནོད་འཚེའི་བསམ་པ་ཀུན་ནས་བསླངས་ནས་གནོད་འཚེ་གནོད་པའི་བསམ་པ་ཀུན་ནས་བསླངས། དེ་ག་རང་ཨ་ནི་སེམས་ཅན་གྱི་ཨ་ནི་སོ་སོ་གི་སེམས་ཉམས་པའི་བསམ་བློ་འཁོར་བ་དེ་ག་རང་དེ་བློ་དེའི་གཞན་དབང་དུ་སོང་ནས་ཨ་ནི་སྲོག་ཆགས་དེ་རྗེས་ཨ་ནི་བསད་པའི་བྱ་བ་ལ་འགྱུར་བ་ཡིན་ན་ཨ་ནི་སོ་སོ་སྲོག་གཅོད་སྤངས་པའི་ནི་དགེ་བ་སྒྲུབ་ཀྱི་ཡིན་ཟེར་ནས་ཨ་ནི་ཁ་ཙམ་མ་གཏོགས་དོན་དག་ལ་སྲོག་གཅོད་སྤངས་པའི་ཨ་ནི་དགེ་བ་དེ་ཆགས་ཀྱི་མ་རེད། ལགས་སོ། ད་བྱུང་ན་ང་ཚོས་གཙོ་བོ་ད་ལྟ་དགེ་བཤེས་གླང་རི་ཐང་པའི་ད་ལྟ་བློ་སྦྱོང་ཚིག་བརྒྱད་མ་ཡོད་པ། བློ་སྦྱོང་ཚིག་བརྒྱད་མ་ནང་ལ་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། སྟོབས་ཀྱིས་ཉོན་མོངས་ཅི་མང་དང་། བདག་གཞན་མ་རུངས་བྱེད་པའི་ནང་། བཙན་ཐབས་གདོང་ནས་བཟློག་པར་ཤོག་ཟེར་ཡ་ནི། ད་ལྟ་ཚིགས་བཅད་ཅིག་ཡོད་རེད་བ། དེ་ཚིགས་བཅད་དེ་གི་དོན་དག་བསམ་བློ་གཏོང་ཡ་ནི་ཆ་ཚང་དེ་ནས་རེད། ད་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་། ད་ག་དུས་ཡིན་ན་ཡང་ད་ཞོགས་ཀས་ལངས་ནས་དགོང་དག་མ་ཉལ་བར་དུ་སོ་སོ་གི་རྒྱུད་ལ་ཨ་ནི་སྤྱོད་ལམ་དང་ཀུན་སྤྱོད་དེ་ག་རེ་འདུག་དེ་སོ་སོ་བརྟག་དཔྱད་བྱེད་དགོས་རེད་ཟེར་བ། ཡང་མི་བརྟག་དཔྱད་བྱེད་རྒྱུ་ཡོད་མ་རེད། སོ་སོ་སེམས་ཡག་ག་ཅི་རེད་འདུག་སྡུག་ག་རེད་འདུག་དེ་དཔྱད་པ་བྱེད་དགོས་རེད། ད་སོ་སོ་དཔྱད་པ་གང་ཡང་མ་བྱས་པ་མིས་དཔྱད་པ་བྱས་བསྡད་ན་ཨ་ནི་སོ་སོ་རང་རྒྱུད་དེ་ཞི་ཞིང་དུལ་བ་ཆགས་ཀྱི་རེད་ཟེར་ན་ཆགས་ཀྱི་མ་རེད་བ། དེ་ཡིན་ཙང་སོ་སོའི་རྒྱུད་ལ་དཔྱད་པ་བྱེད་དགོས་རེད། ད་དཔྱད་པ་བྱས་ན་སོ་སོའི་རྒྱུད་ལ་ཉོན་མོངས་དེ་ག་དུས་སྐྱེ་འོང་གི་འདུག་ན། མི་དགེ་བའི་བྱ་བ་དང་དེ་འདྲ་གི་བསམ་པ་ངན་པ་དེ་ག་དུས་སྐྱེ་སོང་ན། ད་བསམ་པ་དེ་སྐྱེ་བ་དེ་ག་རང་གི་བསམ་པ་དེའི་དབང་དུ་སོང་བ་ཡིན་ན། བློ་དེའི་དབང་གིས་བྱ་བ་བྱེད་པ་ཡིན་ན་རང་གཞན་གཉིས་ཀ་ལ་གནོད་པ་བྱེད་མཁན་གྱི་བློ་ངན་པ་དེ་སྐྱེ་སོང་སྙམ་པའི་བསམ་བློ་དེ་འདྲའི་བློ་དེ་བློ་ངན་པ་ཡིན་པ་ངོ་ཤེས་པའི་སྒོ་ནས་ཨ་ནི་བཙན་ཐབས་གདོང་ནས་བཟློག་པར་ཞུ་ལབ་དགོས་འདུག་དེ་ཁ་ཐུག་ཁོ་རང་དེ་ལ་ཁ་ཐུག་ངོ་ཚིག་གི་ཕར་གདོང་ལེན་བྱས་ནས་བློ་བརྟན་པ་བཀག་ཐབས་བྱེད་དགོས་རེད། དཔེར་ན་མི་གཅིག་གིས་ཁྱོད་ལ་ཚིག་ངན་པ་ཅིག་ལབ་སོང་ནས་ལམ་སང་སོ་སོ་ལ་ཅིག་ཁོང་ཁྲོ་འདྲ་མོ་ཅིག་སྐྱེ་གི་འདུག་ན། ཁོང་ཁྲོ་སྐྱེ་མ་ཐག་ཏུ་ལམ་སང་མི་ལ་ཕར་དེའི་གཞན་དབང་དུ་སོང་ནས་མི་ལ་ཕར་ཁ་ལན་སློག་ཡ། དེ་འདྲ་མ་ཡིན་པ་ཅིག་ཁོང་ཁྲོ་སྐྱེ་བ་ཡིན་ན་སྐྱེ་བ་དེ་ངོ་ཤེས་པའི་སྒོ་ནས་ད་ཁོང་ཁྲོ་དེ་སྐྱེ་གི་འདུག་ད་དེའི་དབང་དུ་སོང་ན་མི་ལ་ཕར་ཁ་ལན་ཅིག་སློག་ཡ་ནི་ཨ་ནི་རང་གཞན་གཉིས་ཀ་ལ་གནོད་པ་བྱེད་པ། ད་གནས་སྐབས་ཀྱི་བཟོད་པ་སྒོམ། ད་དེ་ལན་མ་སློག་པ་ད་ག་རང་སོ་སོ་གི་ཁོང་ཁྲོ་དེ་འབའ་ཨ་ནི་བཀག་ནས་ནི་གནས་སྐབས་འབའ་བློ་མ་ལྷོད་ལྷོད་ཅིག་བོར་ནས་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་རིམ་པས་རིམ་པས་དེ་འདྲ་གི་ཉིན་རེ་ཉིན་རེ་དེ་འདྲ་བྱས་པ་ཡིན་ན་ནི་ཡར་རྒྱས་འགྲོ་གི་རེད། འོ་དེ་ཡིན་ཙང་ད་ང་རང་ཚོ་ཚུལ་ཁྲིམས་སྲུང་སྲུང་ཟེར་ཡ་སྲུང་ཚུལ་དེ་འདྲ་ཅིག་བསམ་བློ་བཏང་ནས་སྲུང་དགོས་ཀྱི་རེད། འདིར་ད་འཇིག་རྟེན་ཆོས་བརྒྱད་དང་འབྲེལ་དགོས་ན་ད་ཚུལ་ཁྲིམས་སྲུང་བ་ཡིན་ན་ཚུལ་ཁྲིམས་འདྲ་ཅིག་སྲུང་བའི་ཁུལ་བྱས་པ་ཡིན་ན་ད་འཇིག་རྟེན་ཆོས་བརྒྱད་དང་འབྲེལ་དགོས་ན་ཨ་ནི་ཚུལ་ཁྲིམས་སྲུང་བ་དེ་ཚུལ་ཁྲིམས་ཆགས་ཀྱི་ཡོད་མ་རེད་བ། ད་ཡིན་ནའང་ད་ཚུལ་ཁྲིམས་སྲུང་བའི་ཁུལ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་སྐྱོན་ག་རེ་ཡོད་རེད་ཟེར་ན་ད་ད་ལྟ་འདི་གསུང་གི་ཡོད་རེད། ཚུལ་འདི་ལ་ཞེན་པའི་ཚུལ་ཁྲིམས་དེ། ཆོས་བརྒྱད་སྒྲུབ་པའི་རྩ་བ་ཅན། ཚུལ་ཁྲིམས་ངན་ལ་གཤེ་བ་ཅན། ཚུལ་ཁྲིམས་ལྡན་ལ་ཕྲག་དོག་ཅན། རང་གི་ཚུལ་ཁྲིམས་ངོ་འཕགས་ཅན། ངན་འགྲོ་སྒྲུབ་པའི་ས་བོན་ཅན། བཅོས་མའི་ཚུལ་ཁྲིམས་ཤུལ་ལ་ཞུགས། འདི་གསུངས་པ། ད་དེའི་དོན་དག་ག་རེ་བཤད་པ་ཟེར་ན། ད་ང་ཚོ་འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་སྒོ་ནས་ནི་ཚུལ་ཁྲིམས་འདྲ་མོ་ཅིག་སྲུང་བའི་ཁུལ་བྱས་པ་ཡིན་གྱི་རེད་བ། འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་སྒོ་ནས་ནི་སོ་སོ་ཅིག་ག་ལབ་དགོས་རེད། རབ་བྱུང་གི་སྡོམ་པ་ལེན་ཡ། དེ་འདྲ་བྱས་པ་ཡིན་ན་ཅིག་རབ་ཏུ་བྱུང་ནས་སྡོམ་པ་ལེན་པ་ཡིན་ན་འཇིག་རྟེན་ཆོས་བརྒྱད་དང་འབྲེལ་བ་ཡིན་ན་སྡོམ་པ་རྣམ་པར་དག་པ་ཐོབ་ཀྱི་མ་རེད། ཐོབ་ཀྱི་མ་རེད། ཡིན་ནའང་སོ་སོ་གིས་ཐོབ་པའི་ཁུལ་འདྲ་ཅིག་བྱས། དེ་འདྲ་བྱས་པ་ཡིན་ན་ཨ་ནི་སྐྱོན་ག་རེ་ཡོད་ཟེར་ན་ཆོས་བརྒྱད་སྒྲུབ་པའི་རྩ་བ་ཅན་ཡིན་ལབ་དགོས་འདུག་ད་ཚུལ་འདི་ནང་ལ་ཆགས་ཞེན་ཁོ་རང་དབང་གིས་བྱས་པའི་ཚུལ་ཁྲིམས་སྒྲུབ་པ་ཡིན་ན་ཚུལ་ཁྲིམས་དེ་འཇིག་རྟེན་ཆོས་བརྒྱད་ཆགས་འགྲོ་གི་རེད་ཟེར་བ་ད། འཇིག་རྟེན་ཆོས་བརྒྱད་སྒྲུབ་ཡག་གི་རྩ་བ་ཆགས། ད་འཇིག་རྟེན་ཆོས་བརྒྱད་ད་གོང་དུ་ཞུས་ཚར་བ། དེ་ག་ནང་བཞིན་ཡིན་ན་ཚུལ་ཁྲིམས་ངན་ལ་གཤེ་བ་ཅན། གཤེ་བ་ཟེར་ཡ་དེ་ཁ་བཏང་ཡ་དེར་སྐུར་བ་བཏབ་ཡ། ཨ་ནི་ཚུལ་ཁྲིམས་སྨད་པ་དེ་རྗེས་ལ། ཚུལ་ཁྲིམས་སྨད་པ་ཟེར་ན་ད་ང་འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་སྒོ་ནས་ཅིག་རབ་ཏུ་བྱུང་བ་དགེ་སློང་འདྲ་མོ་ཅིག་ཡིན་བསམ་བསམ་བྱེད་ག་བྱེད། ད་ཡང་ཅིག་དགེ་ཚུལ་ར་མོ་དང་དགེ་བསྙེན་ར་མོ་དང་ནི་ཁྱིམ་པ་དེ་རྗེས་ལ་ནི་ཅིག་ཁོ་རང་ཚོ་ལ་ཅིག་ཚུལ་ཁྲིམས་ར་མོ་དང་སྡོམ་པ་འདྲ་དེ་སྨད་པ་མ་གཏོགས་ག་ཡི་ཡོད་མ་རེད་བསམ་པས་ནི་བསམ་བློ་ངན་པ་བཏང་ནས་ནི་གཞན་དག་ལ་ཚུལ་ཁྲིམས་ངན་པ་ཟེར་དུས་ཚུལ་ཁྲིམས་སྨད་པ་དེ་རྗེས་ལ་སྐུར་བ་བཏབ་ཡ། ཁ་བཏང་ཡ་སོགས་ད་སྐུར་འདེབས་བྱེད་ཡ། ད་ཚུལ་ཁྲིམས་ལྡན་ལ་ཕྲག་དོག་ཅན་ཟེར་དུས་ད་ཡང་སོ་སོ་ལས་ལྷག་པའི་ནི་ཚུལ་ཁྲིམས་རྣམ་པར་དག་པ་སྲུང་བསྡད་མཁན་གྱི་ཨ་ནི་གང་ཟག་དེ་རྗེས་ལ་ནི་སོ་སོ་གི་མ་དགའ་བའི་ལ་ཕྲག་དོག་བྱེད་ཡ། ཨ་ནི་རང་གི་ཚུལ་ཁྲིམས་ངོ་འཕགས་ཅན་ཟེར་དུས་ནི་སོ་སོ་གི་རྒྱུད་ལ་ཨ་ནི་ཅིག་སྲུང་བསྡད་ཡ་ཚུལ་ཁྲིམས་དེ་ངོ་འཕགས་ཅན་ཟེར་དུས་ང་ཚོས་ཆོས་ཚུལ་ལབ་པ། ཆོས་ཚུལ་ཟེར་ན་ག་ལབ་པ། ཕྱི་ལ་འདྲ་ཆགས་པོ་བྱས། ནང་ལ་དེ་ཡང་དག་པ་མ་ཡིན་པ། ཅིག་ནང་ལ་ད་ཅིག་བསམ་པ་ངན་པ་ཟེར་ན་འདྲ་འདུག་གང་བྱུང་མི་བྱེད་ག་རེ། ནང་ལ་དེ་ཅིག་སོ་སོ་གི་གང་བྱུང་མི་བྱུང་བྱ་བ་བྱེད་བསྡད་མཁན། ཨ་ནི་སྲོག་བཅད་ཡ། ཨ་ནི་གཞན་ལ་གནོད་པ་བྱེད་ཡ། ཨ་ནི་རྐུ་མ་རྒྱག་དགོས་རྐུ་མ་རྒྱག་སྡུག་རུས་ངན་ཚད་བྱ་བ་དེ་རྗེས་བྱེད། ཡང་མི་ཡི་མཐོང་ས་དེ་རྗེས་ལ་ཕར་ཨ་ནི་སོ་སོ་གི་ཅིག་ཡིན་མདོག་ཁ་པོ་བྱས་ན། དེ་འདྲའི་ཡིན་མདོག་ཁ་པོ་ཅིག་སྡོམ་དེ་རེད། ཚུལ་ཁྲིམས་སྲོག་བཅད་ཀྱི་བྱ་བ་དེ་སྤོང་གི་ཅིག་སྤོང་གི་ཡིན་མདོག་མདོག་ར་མོ་དང་ཨ་ནི་སྲོག་བཅད་ཀྱི་སྤངས་པའི་བྱ་བ་དེ་སོ་སོའི་སྤངས་པའི་དགེ་བ་དེ་མ་བསྒྲུབས་ན་ཡང་དེ་སྒྲུབ་ཀྱི་ཡོད་མདོག་མདོག་བྱས་པའི་དེ་འདྲའི་ཚུལ་ཁྲིམས་བྱེད་མཁན་དེ་ལ་རང་གི་ཚུལ་ཁྲིམས་ངོ་འཕགས་ཅན་ཟེར་དུས་དེ་རེད། གང་བྱེད་གོ་བསྡུར་བ་བྱས་ན་ཨ་ནི་ཕྱི་ལ་མི་ཡི་མཐོང་ས་ལ་ཅིག་འདྲ་ཆགས་པོ་འདྲ་བྱས། ཅིག་ཡིན་མདོག་ཁ་པོ་འདྲ་བྱས། ཨ་ནི་ནང་ལ་བསམ་བློ་དེ་རྗེས་ཡང་དག་པ། ཀུན་སློང་དེ་རྗེས་ཡང་དག་པ་མེད་པ། དེ་འདྲ་བྱས་པའི་ཚུལ་ཁྲིམས་དེ་ལ་ཚུལ་ཁྲིམས་དེ་ཆགས་ཀྱི་རེད་ཟེར། འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་སྒོ་ནས་ཚུལ་ཁྲིམས་བྱས་པ་ཡིན་ན། ད་ ད་དེ་འདྲ་གི་ཚུལ་ཁྲིམས་དེ་དགེ་བ་ཡོང་གི་རེད་ཟེར་ན་གི་དགེ་བ་ཕར་བཞག་ད་ངན་འགྲོ་སྒྲུབ་པའི་ས་བོན་ཅན་ཟེར་དུས་ད་ངན་སོང་འགྲོ་ཡག་གི་རྒྱུ་ས་བོན་ནང་བཞིན་ཆགས་འགྲོ་གི་རེད་ཟེར། དེ་འདྲ་ཡིན་ཙང་བཅོས་མའི་ཚུལ་ཁྲིམས་ཤུལ་ལ་ཞོག་ཟེར། དེ་ཡིན་ཙང་ད་ང་རང་ཚོ་ཕྱི་ལ་ནང་ལ་ནི་ཅིག་སོ་སོ་གི་ཆོས་རྣམ་པར་དག་པ་མ་བྱས་པ་བྱས། ཨ་ནི་མི་མགོ་སྐོར་གཏོང་ཡ། ཨ་ནི་མི་ལ་གནོད་འཚེ་བྱེད་ཡ། བསམ་བློ་རྐྱང་རྐྱང་བྱེད། ཕྱི་ལ་ཡང་བ་འདྲ་ཆགས་པོ་ཅིག་བྱས་ནས་ཨ་ནི་ཕྱི་ཚུལ་ཁྲིམས་རྣམ་པར་དག་པ་མ་ཡིན་ནའང་ཚུལ་ཁྲིམས་རྣམ་པར་དག་པ་ཡིན་མདོག་མདོག་བྱེད། ཨ་ནི་ཅིག་དགེ་སློང་མ་ཡིན་ནའང་ཅིག་དགེ་སློང་ཡིན་མདོག་མདོག་བྱེད། འོ་དེ་འདྲ་བྱས་པའི་ཚུལ་ཁྲིམས་དེ་ཨ་ནི་རྫུན་མ་རེད་སོ། བཅོས་མའི་ཚུལ་ཁྲིམས་ཟེར་ན་ད་ང་ཚོ་ལ་མ་སོང་ཨ་ནི་ཆོས་ཚུལ་བསྟན་ཟེར་ན་ཨ་ནི་དེ་ཚུལ་ཁྲིམས་ཡང་དག་དག་པ་མ་རེད། རྫུན་མ་རེད་སོ། འོ་དེ་འདྲ་གི་བྱ་བ་དེ་བྱས་ཕར་བཞག་དགོས་ཀྱི་རེད་སོ། ལགས་སོ། ཨ་ཡ་ད་ད་ལྟ་འདི་ཡི་ང་ཚོ་བསླབ་བྱ་ལེན་དགོས་ཡ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་གང་ག་གཅིག་པ་རེད་པ། བཤད་མཁན་དང་ཉན་མཁན་གང་ག་གིས་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་ཀྱི་ཡིན་ཟེར་བ་རེད་པ། ཆོས་བྱེད་ཀྱི་ཡིན་བྱེད་ཀྱི་ཡོད་པ་ཡིན་ཙང་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་ནི་རང་གཞན་གཉིས་ཀ་ལ་ཕན་སེམས། རང་གཞན་གཉིས་ཀ་ལ་ཕན་པའི་བསམ་པ་དེ་ཨ་ནི་ཀུན་སློང་ཡག་པོ་ཅིག་བཏང་ནས་ནི་ཆོས་རྣམ་དག་དེ་བྱས་པ་ཡིན་ན་ཨ་ནི་ཐ་ན་ཚུལ་ཁྲིམས་སྲོག་གཅོད་ཀྱི་སྤངས་པའི་དགེ་བ་ལྟ་བུ་སྣ་གཅིག་བྱས་པ་ཡིན་ན་ཡང་ཨ་ནི་གནས་སྐབས་ང་ཚོས་ལྷ་དང་མིའི་གོ་འཕང་ཐོབ་ཡ། ཨ་ནི་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་གི་རྒྱུ་ལ་འགྲོ་གི་རེད། ཨ་དེ་ངོ་ཤེས་པ་བྱེད་དགོས་རེད། དེ་ནི་ད་ལྟ་ང་རང་ཚོ་མིའི་སྐྱེ་བ་ལེན་བསྡད་རེད། མིའི་སྐྱེ་བ་ཐོབ་བསྡད། མིའི་སྐྱེ་བ་ཐོབ་ཡ་དེ་གྱད་ཡང་ཚེ་རབས་སྔ་མའི་དེ་ཨ་ནི་ཚུལ་ཁྲིམས་རྣམ་པར་དག་པ་སྲུང་བ་ལ་བརྟེན་ནས་ད་ལྟ་ང་རང་ཚོ་མི་ལུས་རིན་པོ་ཆེ་མིའི་རྟེན་རྣམ་པར་དག་པ་དེ་ཐོབ་བསྡད། ད་ང་ཚོ་རྟེན་འདི་ལ་ཡང་ཡག་པོ་ཅིག་མ་བྱས་པ་ཡིན་ན། ཨ་ནི་ཡང་འཆི་འཕོས་འགྲོ་ན་ག་ག་ཅི་འགྲོ་ཤི་ན་ག་ཅི་ཧ་གོ་གི་མ། དེ་འདྲ་ཡིན་ཙང་དེ་བསླབ་བྱ་ལེན་དགོས་ཡ་དེ་རང་གཞན་གཉིས་ཀ་ལ་ཕན་པའི་བསམ་པས་ཀུན་ནས་བསླངས་ནས་ཨ་ནི་དགེ་བ་དེ་བྱེད་འགྲོ་དགོས་རེད། ད་དེ་འདྲ་མ་ཡིན་པའི་ང་ཚོས་ཀྱི་ཆོས་གང་བྱེད་པ་དེ་ཉོན་ཅིག་ཉེས་ལྡན་ཆོས་བརྒྱད་དབང་དུ་སོང་ནས་འགྲོ་བ་ཡིན་ན་ཨ་ནི་རང་གཞན་གཉིས་ཀ་ལ་ཕན་ཐོགས་ཀྱི་མ་རེད་ལ། ཨ་ནི་སོ་སོ་ངན་སོང་འགྲོ་ཡག་གི་རྒྱུ་བསགས་འགྲོ་གི་རེད། དེ་ཡིན་ཙང་དེ་འདྲ་གི་བྱ་བ་དེ་སྤང་དགོས་ཀྱི་རེད། ལགས་སོ། ཨ་ཡ་ད་དེ་ནི་མ་ད་ཐོས་བསམ་བྱེད་པ་དེ་རེད། ཐོས་བསམ་བྱེད་པའི་གང་ཟག་དེ་ཤེས་བྱ་སྒྲུབ་པའི་ལོངས་སྤྱོད་ཅན། མ་རིག་སྲིད་པའི་སྒྲོན་མེ་ཅན། འགྲོ་བ་འདྲེན་པའི་ལམ་རྒྱུས་ཅན། ཆོས་ཀྱི་སྐུ་ཡི་ས་བོན་ཅན། ཐོས་བསམ་ལ་མེད་ཐབས་མི་འདའ་སྟེ། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་གཅིག་པ་རེད། ད་འཇིག་རྟེན་ཆོས་བརྒྱད་དང་མ་འདྲེས་པའི་སྒོ་ནས་ཨ་ནི་སངས་རྒྱས་ཀྱི་གསུང་རབ་ལ་དང་པོ་ཐོས་པའི་ཐོས་བྱུང་གི་ཤེས་རབ་སྐྱེ་ཐབས་བྱེད། ཨ་ནི་ཐོས་བྱུང་གི་ཤེས་རབ་དེ་སྐྱེས་སོང་ན་གང་ཐོས་པའི་དོན་དེ་ལ་ཨ་ནི་སོ་སོ་གི་རིགས་པའི་གི་དཔྱད་པའི་སྟོབས་ཀྱིས་བསམ་བྱུང་གི་བློ་དེ་རྗེས་སྐྱེ་ཡི་ཐབས་ཤེས་བྱེད། འདི་འདྲ་བྱེད་ཐུབ་སོང་ན་ཨ་ནི་ཤེས་བྱ་སྒྲུབ་པའི་ལོངས་སྤྱོད་ཅན་ཟེར། ཤེས་བྱ་ཟེར་ཡ་དེ་གཙོ་བོ་ཨ་ནི་ཆོས་ཀྱི་གནས་ལུགས་ཤེས་པའི་ཡོན་ཏན་དེ་རེད། སངས་རྒྱས་ཀྱི་གསུང་རབ་ལ་ཨ་ནི་ཐོས་བསམ་བྱས་པ་ཡིན་ན་ཨ་ནི་སོ་སོ་ལ་ཨ་ནི་བླང་དོར་གྱི་གནས་དེ་རྗེས་མ་ལུས་པ་ཤེས་པའི་ཡོན་ཏན་དེ་རྗེས་དེ་ལ་བརྟེན་ནས་ཐོབ་ཀྱི་རེད་གསུངས། དེ་ག་ནང་བཞིན་ད་བླང་དོར་གྱི་གནས་ཕྱིན་ཅི་མ་ལོག་པ་ཤེས་པའི་ཡོན་ཏན་དེ་རང་རྒྱུད་ལ་ཤེས་རབ་དེ་སྐྱེས་སོང་ན། ཨ་ནི་མ་རིག་སྲིད་པའི་སྒྲོན་མེ་ཅན་ཟེར་ནས་དེ་མི་ཤེས་པའི་རྨོངས་པ་དེ་རྗེས་སེལ་འགྲོ་གི་རེད་གསུངས་པ་རེད། དེ་ག་ནང་བཞིན་འགྲོ་བ་འདྲེན་པའི་ལམ་རྒྱུས་ཅན་ཟེར་དུས་ད་སོ་སོ་གིས་ཤེས་པ་ཙམ་མ་ཡིན་པ། ཨ་ནི་སོ་སོ་ཡིས་གང་ཤེས་པ་དེ་སོ་སོ་གིས་ཨ་ནི་ཉམས་ལེན་བྱེད། ཨ་ནི་སོ་སོ་གིས་བྱས་པ་ནང་བཞིན་ཨ་ནི་གཞན་ལ་ཕར་ལམ་སྟོན་བྱེད་ཡག་གི་ལམ་སྟོན་བྱེད་ཐུབ་ཡག་གི་ཨ་ནི་ང་ཚོ་ལ་མ་སོང་ལམ་ཁ་བསྟན་མཁན་གྱི་མི་ནང་བཞིན་ཆགས་ཐུབ་ཀྱི་རེད་སོ། ད་ལམ་ཁ་འགྲོ་མ་ཤེས་སོ་མི་གཅིག་སླེབས་སོང་ན་ཨ་ནི་སོ་སོའི་ལམ་ཁ་གི་རྒྱུས་ཡོད་བྱས་ནས་ནི་མི་དེ་ལམ་ཁ་སྟོན་གྱི་རེད་བ། འོ་དེ་ནང་བཞིན་མཁས་པའི་ཐོས་བསམ་སྒོམ་གསུམ་བྱེད་མི་ཤེས་པའི་གང་ཟག་ཅིག་ཡོད་སོང་ནས་གང་ཟག་དེ་ལ་སོ་སོ་གིས་གང་ཤེས་པ་དེ་ཕར་བསླབ། གང་ཟག་དེ་རྗེས་ལ་ཕར་བསླབ་བྱ་སྤྲོད་པ་ཡིན་ན་ཨ་ནི་མི་ཤེས་པའི་གང་ཟག་དེ་རྗེས་ཡང་ཨ་ནི་དེ་ཐོས་བསམ་བྱེད་པའི་ལམ་ལ་ཡང་ཁྲིད་མཁན་ར་མོ་གང་ཟག་དེ་ཆགས་ཀྱི་རེད། ད་མཐར་ཐུག་ར་མོ་རྒྱུ་དེ་ག་རེ་ཆགས་དགོས་ཟེར་ན་ཆོས་ཀྱི་སྐུ་ཡི་ས་བོན་ཅན་ཟེར་དུས་སངས་རྒྱས་ཀྱི་ཆོས་སྐུ་ཐོབ་ཡག་གི་ད་ཆོས་སྐུ་དེ་འབྲས་བུ་ཆོས་སྐུ་བཞག་ན་འགྲིག་གི་རེད། ད་ཁ་ཤས་ཡེ་ཤེས་ཆོས་སྐུ་བཞག་འདི་འབྲས་བུ་ཆོས་སྐུ་བཞག་ན་འགྲིག་གི་རེད། འབྲས་བུ་ཆོས་སྐུ་ཟེར་ན་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཨ་ནི་ས་བོན་དག་པོ་དེ་ཆགས་ཀྱི་རེད། དེ་འདྲ་ཡིན་ཙང་ཨ་ནི་ཐོས་བསམ་བྱེད་ཡག་ཟེར་ད་ཐོས་བསམ་བྱེད་ཡག་དེ་མེད་ན་མི་རུང་བ་ཅིག་རེད། དེ་ཡིན་ཙང་ནི་སངས་རྒྱས་ཀྱི་གསུང་རབ་དང་དེ་ཡི་དགོངས་འགྲེལ་དང་བཅས་པའི་བསྟན་བཅོས་དེ་རྗེས་ལ་ཐོས་བསམ་ཡག་པོ་བྱེད་དགོས་ཀྱི་རེད་གསུངས་པ་དང་། ད་ཚེ་འདི་ལ་ཞེན་པའི་ཐོས་བསམ་དེ། ང་རྒྱལ་སྒྲུབ་པའི་ལོངས་སྤྱོད་ཅན། ཐོས་བསམ་མེད་ལ་བརྙས་པ་ཅན། ཐོས་བསམ་ལྡན་ལ་ཕྲག་དོག་ཅན། འཁོར་དང་ལོངས་སྤྱོད་ཚོལ་བ་ཅན། ངན་འགྲོ་སྒྲུབ་པའི་རྩ་བ་ཅན། ཆོས་བརྒྱད་ཀྱི་ཐོས་བསམ་ཤུལ་ལ་ཞོག་ཟེར། ད་དེ་གིས་ག་རེ་གསུང་དགོས་ཟེར་ན་ད་ཚེ་འདི་ ཚེ་འདི་ཁོ་ན་ལ་ནི་ཞེན་པའི་ཚེ་འདི་ཁོ་ན་ཡི་ཆེད་དུ་ནི་གཞུང་ལ་ཐོས་བསམ་བྱས་པ་ཡིན་ན། ཨ་ནི་ཐོས་བསམ་དེ་ཐོས་བསམ་ཡང་དག་པ་ཅིག་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། ག་རེ་ཡི་རྒྱུ་ལ་སོང་འདྲ་ཟེར་ན་ད་ང་རྒྱལ་དྲུག་པའི་ལོངས་སྤྱོད་ཅན་ཟེར། ད་དེ་འདྲ་གི་བསམ་མནོ་དེ་ཀུན་སློང་ཚེ་འདི་ཁོ་ན་གི་ཆེད་དུ་ནི་གཞུང་ལ་ཐོས་པ་དང་བསམ་པ་སྒོམ་པ་ག་རེ་བྱས་ན་ཡང་ཨ་ནི་སོ་སོ་ང་རྒྱལ་ཆེ་རུ་འགྲོ་ཡ་རེད་བ། ད་སོ་སོའི་ཡོན་ཏན་ཅིག་མེད་ན་ཡང་ཅིག་ཡོད་མདོག་མདོག་ཏོག་ཙམ་ཤེས་ན་ལམ་སང་ཅིག་ཤེས་མདོག་མདོག་གི་ང་རྒྱལ་དྲུག་པའི་ལོངས་སྤྱོད་ཅན་ཟེར། ད་ང་རྒྱལ་སྐྱེ་ཡག་གི་རྒྱུ་ལ་ཆགས་འགྲོ་གི་རེད་མ་གཏོགས་སེམས་རྒྱུད་ཞི་ཞིང་དུལ་ཡག་པ་ཞི་བ་འགྲོ་ཡག་གི་རྒྱུ་ལ་ཆགས་མ་རེད་སོ། ང་རྒྱལ་དྲུག་པའི་ལོངས་སྤྱོད་ཅན། ད་ཐོས་བསམ་དམན་ལ་བརྙས་པ་ཅན་ཟེར་དུས་ད་ཨ་ནི་སོ་སོ་ལ་ཏོག་ཙམ་ཅིག་ད་ལབ་དགོས་རེད། སངས་རྒྱས་ཀྱི་གསུང་དང་ད་ནང་པ་སངས་རྒྱས་པའི་ཆོས་དེ་རྗེས་ལ་ཏོག་ཙམ་ཅིག་གོ་དོན་འདྲ་ཏོག་ཙམ་ཤེས་ཁ་བྱས་ན་ནི་མི་ཤེས་པ་མི་དེ་རྗེས་ལ་ཨ་ནི་སོ་སོ་གི་མཐོང་ཆུང་བྱེད་ཡ། བརྙས་པ་ཅན་ཟེར་དུས་ཐོས་བསམ་དམན་ལ་བརྙས་པ་ཅན། བརྙས་པ་ཅན་ཟེར་དུས་མི་ལ་མཐོང་ཆུང་ལྟ་ཡ་བློ་དེ་སླེབས་ཀྱི་རེད། སོ་སོ་ལ་ད་ང་རྒྱལ་ཤུགས་ཆེན་པོ་ཡོད་ན་མི་གཞན་དག་ལ་ད་མཐོང་ཆུང་བྱེད་ཡ་བློ་དེ་རང་ཤུགས་ཀྱིས་སླེབས་ཀྱི་རེད། ཐོས་བསམ་ལྡན་ལ་ཕྲག་དོག་ཅན་ཟེར་ཡང་སོ་སོ་ལས་ལྷག་པའི་དེ་འདྲའི་ཡོན་ཏན་ཡོད་རྒྱུ་དེ་རྗེས་ཡིན་ན་དེ་ལ་ཡང་ན་སོ་སོ་གི་མ་དགའ་ཡི་ཕྲག་དོག་བྱེད་ཡ། ཨ་ནི་གོས་དང་ལོངས་སྤྱོད་ཚོལ་བ་ཅན་ཟེར་ན་ད་སོ་སོ་གི་གཞུང་ལ་ཐོས་བསམ་བྱེད་ཡ་དེ་སོ་སོ་ཨ་ནི་སློབ་མ་མང་པོ་རག་ཡ། ཨ་ནི་སོ་སོ་ལོངས་སྤྱོད་ཆེན་པོ་ཆགས་ཡ། རྒྱུ་དཔལ་འབྱོར་ཆེན་པོ་ཆགས་ཡ་དེ་ཆེད་ཁོ་ན་ཡི་ཆེད་དུ་སོང་འགྲོ་གི་རེད་ཟེར། ད་ཐོས་བསམ་བྱེད་ཡ་དེ་སངས་རྒྱས་ཀྱི་གསུང་རབ་ལ་ཐོས་བསམ་བྱེད་པ་བྱེད། ཀུན་སློང་དེ་སོ་སོའི་གོས་དང་ལོངས་སྤྱོད་དེ་རྗེས་ཕུན་སུམ་ཚོགས་པ་ཡོང་བའི་ཆེད་དུ་འོ་དེ་འདྲ་བྱེད་པ་ཆགས་འགྲོ་གི་རེད་ཟེར། ད་དེའི་ཆེད་དུ་ཐོས་བསམ་བྱེད་པ་ཡིན་ན་གཞུང་ལ་ཐོས་བསམ་བྱེད་པ་དེ་ལ་ཨ་ནི་དགེ་བ་ཆགས་ཀྱི་རེད་ཟེར་ན་ཆགས་ཀྱི་མ་རེད། དགེ་བ་མ་ཆགས་པ་མ་ཟད་ཨ་ནི་ངན་འགྲོ་འགྲོ་ཡག་གི་ངན་སོང་འགྲོ་ཡག་གི་རྒྱུ་ཡི་རྩ་བ་ཆགས་ཀྱི་རེད། ངན་འགྲོ་སྒྲུབ་པའི་རྩ་བ་ཅན། དེ་འདྲ་ཡིན་ཙང་ད་ཆོས་བརྒྱད་ཐོས་བསམ་ཆོས་ལ་གཞོལ་ཟེར། དེ་ཡིན་ཙང་ཆོས་བརྒྱད་དང་འབྲེལ་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་སངས་རྒྱས་ཀྱི་གསུང་རབ་དང་དེའི་དགོངས་འགྲེལ་དེ་རྗེས་ལ་ཐོས་བསམ་བྱེད་ཡག་གི་དེ་ཕར་བཞག་ཤོག་ཟེར་བ། ད་དེ་ཕར་གཡུག་ཤོག་ཟེར་གསུང་གི་རེད། ད་ག་ནང་བཞིན་སྒོམ་རྒྱག་ཡ་དེ་གཅིག་པ་རེད། ད་སྒོམ་དེ་ལ་སྤྱིར་བཏང་ང་ཚོས་དཔྱད་སྒོམ་དང་འཇོག་སྒོམ་གཉིས་ཡོད་རེད་བ། དེ་ཤེས་པ། ད་འཇོག་སྒོམ་ཟེར་ཡ་དེ་ད་ང་ཚོས་དམིགས་པ་གང་ལ་བཞག་ནས་དམིགས་པ་དེ་ལ་བློ་རྩེ་གཅིག་ཏུ་གཏད་ནས་ཕར་སྒོམ་བསྡད་ཡ་དེ་ལ་འཇོག་སྒོམ་ཟེར་ལབ་ཀྱི་རེད་བ། ད་དཔྱད་སྒོམ་ཟེར་ཡ་དེ་ད་ང་རང་ཚོས་རང་གིས་དཔྱད་པའི་དོན་དེ་ལ་ནི་ཡང་ནས་ཡང་དུ་དཔྱད་པ་བྱས་ནས་ཨ་ནི་དཔྱད་པ་བྱས་པའི་བློ་དེ་ལ་དཔྱད་སྒོམ་ཟེར་ལབ་པ་རེད། དེ་འདྲ་ཡིན་ཙང་ད་དེ་འདྲ་གི་སྒོམ་དེ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་གཅིག་པ་རེད། ད་རང་གཞན་གཉིས་ཀ་ལ་ཕན་པའི་བསམ་པ་དང་ཨ་ནི་གཙོ་བོ་རང་མ་སོ་སོའི་རྒྱུད་ལ་ཨ་ནི་སེམས་རྒྱུད་ལ་ཉོན་མོངས་དེ་རྗེས་ཞི་ཡི་ཆེད་ཁོ་ན། ཉོན་མོངས་ཞི་ཡི་ཆེད་དུ་ཨ་ནི་སྒོམ་རྒྱབ་པ་ཡིན་ན་ཨ་ནི་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ཨ་ནི་སྟོན་པ་གསུང་གི་རེད། དགོངས་པ་རྒྱས་པའི་གང་ཟག་ཀུན། ཉོན་མོངས་སྤོང་བའི་གཉེན་པོ་ཅན། ཐར་ལམ་སྒྲུབ་པའི་རྩ་བ་ཅན། སངས་རྒྱས་སྒྲུབ་པའི་ས་བོན་ཅན། སྒོམ་ལ་མེད་ཐབས་མི་གདའ་སྟེ། འདི་གསུང་གི། ད་ག་ཅི་གསུང་གི་ཟེར་ན། ད་སོ་སོ་གི་རྒྱུད་ལ་ཆགས་སོགས་ཉོན་མོངས་ཞི་བའི་ཆེད་དུ་ཨ་ནི་ཅིག་མི་རྟག་པ་དང་ཨ་ནི་མི་སྡུག་པ་སྒོམ་ཡ། ཐེག་པ་ཆེན་པོ་སེམས་བསྐྱེད་སྙིང་རྗེ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་འོ་དེ་རྗེས་སྒོམ་གྱི་ཡོད་ན་ཨ་ནི་སོ་སོའི་རྒྱུད་ལ་ཆགས་སོགས་ཉོན་མོངས་དེ་རྗེས་ཞི་བའི་གཉེན་པོ་དེ་རང་རྒྱུད་ལ་སྐྱེ་ཐུབ་པ་རེད། དེ་ག་ནང་བཞིན་ཨ་ནི་ཐར་ལམ་སྒྲུབ་པའི་རྩ་བ་ཅན་ཟེར་ཐར་པ་ཐོབ་ཡག་གི་རྒྱུ་ཡི་རྩ་བ་རང་མོ་དེ་ཡང་དེ་ལ་ཐོབ་དགོས་རེད། ཨ་ནི་ཐ་ན་ཡིན་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ས་བོན་ལྟ་བུ་དེ་ཡང་ཨ་ནི་སྒོམ་པའི་བློ་དེ་རྗེས་ལ་ཆགས་དགོས་རེད། དེ་ཡིན་ཙང་ད་ཨ་ནི་སྒོམ་རྒྱག་ཡ་དེ་གལ་ཆེན་པོ་རེད། ངེས་པར་དུ་སྒོམ་དགོས་པ་རེད། འོ་འདི་གསུང་དགོས་རེད། ད་ཚེ་འདི་ལ་དམིགས་པའི་སྒོམ་པ་དེ། དབེན་པར་བསྡད་ཀྱང་འདུ་འཛི་ཅན། ལོང་གཏམ་སྨྲ་ཡི་ཁ་ཏོན་ཅན། ཐོས་བསམ་བྱེད་ལ་བསྐུལ་བ་ཅན། སྒོམ་པ་གཞན་ལ་ཕྲག་དོག་ཅན། རང་གི་སྒོམ་པ་རྣམ་གཡེང་ཅན། ཆོས་བརྒྱད་ཀྱི་བསམ་གཏན་ཆོས་ལ་གཞོལ། འདི་རེད། ད་གོང་དུ་ཞུས་པ་གཅིག་པ་རེད། ད་ཚེ་འདི་ཁོ་ན་ཡི་ཆེད་དུ་ཨ་ནི་སྒོམ་རྒྱབ་པ་ཡིན་ན་ཟེར་བ། ད་དེ་འདྲའི་སྒོམ་དེ་སྒོམ་ཡང་དག་པ་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་མ་རེད། དབེན་པར་སྡོད་ཀྱང་འདུ་འཛི་ཅན་ཟེར། ད་ང་ཚོས་ཀྱི་གནས་དབེན་པ་འདྲ་མོ་ཅིག་ཡར་འགྲོ་ནས་ཨ་ནི་ཡ་སོ་སོའི་སྒོམ་འདྲ་ཅིག་རྒྱག་ཨ་ནི་དེ་སྒོམ་འདྲ་ད་ཟླ་བ་གཅིག་གཉིས་ཅིག་སྒོམ་འདྲ་ཅིག་རྒྱག་ཁ་བྱས། ཨ་ནི་རྟོགས་པ་འདྲ་གང་ཡང་མ་སྐྱེས་ན་ཡང་རྟོགས་པ་ཅིག་སྐྱེས་སོང་མདོག་མདོག་འདྲ་བྱས། ཨ་ནི་མི་མང་པོ་ཅིག་ཡར་རོགས། ཨ་ནི་དེ་ལ་མི་སོ་སོ་གི་མི་མང་པོ་ཅིག་ཡར་ཨ་ནི་སོ་སོ་ཡི་ཡར་འདུས་ཐབས་བྱས་ནས་ཨ་ནི་དེ་ལ་མ་ཅིག་སོ་སོ་གི་སྒོམ་གྱི་མྱོང་རྟོགས་གང་ཡང་མ་སྐྱེས་ན་ཡང་ཨ་ནི་སྐྱེས་སོང་མདོག་མདོག་ཅིག་མ་བཤད་ཡ། འདི་འདུ་འཛི་ཅན་ཆགས་འགྲོ། འདུ་འཛི་ཅན་ཟེར་དུས་ང་ཚོས་མི་གཉིས་གསུམ་བཞི་ཡ་ཆེ་འཛུལ་སོང་ན་དེ་ལ་འདུ་འཛི་ཅན་ལབ་དགོས་རེད་བ། དེ་བྱས་དེ་ག་ནང་བཞིན་ལོང་གཏམ་སྨྲ་ཡི་ཁ་ཏོན་ཅན་ཟེར་ཡ་དེ་དེ་ལྟ་བུ་ཡང་ནི་སྒོམ་བྱེད་མཁན་དེ་ང་རང་ཚོ་ཨ་ནི་ཆོ་མེད་རྒྱུ་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། འབྲས་བུ་མེད་པའི་གཏམ་སྨྲ་བ་ཟེར་བྱས་རེད། ད་དོན་དག་མ་ཐུག་པའི་སྐད་ཆ་མང་པོ་བཤད་བསྡད་ཀྱི་འོ་དེ་ནི་བཅུ་པ་རེད་ལབ་པ། དེ་ག་ནང་བཞིན་ནི་ཐོས་བསམ་བྱེད་ལ་སྐུལ་བ་ཅན་ཟེར་དུས་ད། ཨ་ནི་ཐོས་པ་དང་བསམ་པ་བྱེད་མཁན་གང་ཟག་དེ་གྱད་ལ་ཨ་ནི་ད་ཐོས་བསམ་བྱས་ནི་ཕན་ཐོགས་ཀྱི་མ་རེད། སྒོམ་རྒྱག་དགོས་རེད་ཟེར་ཡ་བྱས། ཨ་ནི་སྒོམ་རྒྱག་མ་ཐུབ་ན་ཨ་ནི་ཐོས་བསམ་བྱས་པ་ཕན་ཐོགས་ཡོད་མ་རེད་ཟེར་ཡ། ཨ་ནི་སྐུལ་བ་བཏང་ཡ་བྱས། ཨ་ནི་སྒོམ་པ་གཞན་ལ་ཕྲག་དོག་ཅན་ཟེར་དུས་ཡང་སོ་སོ་ལས་དངོས་གནས་དྲང་གནས་སྒོམ་ཉམས་ལེན་བྱས་བསྡད་མཁན་དེ་གྱད་ལ་ཨ་ནི་སོ་སོ་གིས་མ་དགའ་བའི་ཕྲག་དོག་བྱེད་ཁ་བྱས། ཨ་ནི་ཁོ་ཅིག་ཅིག་སྒོམ་ཤེས་མ་རེད། ཅིག་ཅིག་ཤེས་མ་རེད་མདོག་མདོག་བྱས། ཨ་ནི་རང་གིས་སྒོམ་པ་རྣམ་གཡེང་ཅན་ཟེར། སོ་སོ་གིས་སྒོམ་རྒྱག་ཡ་དེ་སྒོམ་ཡང་དག་པ་ཆགས་ཡོད་མ་རེད། ཨ་ནི་ཉོན་མོངས་ཀྱི་གཞན་དབང་དུ་སོང་ནས་རྣམ་གཡེང་གི་བྱ་བ་ཆགས་བསྡད་རེད། འདི་འདྲ་ཡིན་ཙང་འཇིག་རྟེན་ཆོས་བརྒྱད་དང་འདྲེས་སྒོམ་དེ་གྱད་ཕར་ཨ་ནི་གཡུག་དགོས་རེད་ཟེར། དེ་ཕར་བཞག་དགོས་རེད་ཟེར། བསམ་གཏན་ཟེར་ན་སྒོམ་བཅུ་པ་རེད་བ། ཆོས་བརྒྱད་ཀྱི་བསམ་གཏན་ཤུལ་ལ་ཞོག་ཟེར། འོ་དེ་གསུང་དགོས་རེད། ལགས་སོ། ཨ་ཡེ། ད་དོན་དམ་པ་བསྡུས་པ་ཡིན་ན་ག་རེ་དགོས་པ་ཟེར་ན། ང་རང་ཚོ་བཀའ་གདམས་བླ་མ་དེ་གྱད་ཀྱིས་གསུངས་པ་ནང་བཞིན་ཐོས་རྟགས་ཞི་ཞིང་དུལ་བ། ཨ་ནི་སྒོམ་རྟགས་ཉོན་མོངས་ཆུང་བ། འོ་དེ་ངེས་པར་དགོས་པ། ད་ཐོས་རྟགས་ཞི་ཞིང་དུལ་བ་ཟེར་ན་ནི་སོ་སོ་ལ་བློ་སྦྱོང་གི་ཡོན་ཏན་ག་ཚོད་འདྲ་ཚད་མཐོ་པོ་སླེབས་སོང་ན་དེ་ལས་ཨ་ནི་སེམས་རྒྱུད་ཞི་ཞིང་དུལ་བ། ཨ་ནི་མི་དང་མཐུན་ལམ་ཡག་ག་ཨ་ནི་སྤྱོད་ལམ་ཡག་ག་ཅིག་སོང་སོང་ནས་ཨ་ནི་ཡོན་ཏན་ཡོད་པ་དེ་གོ་ཆོད་པ་ཆགས་པ་རེད། ད་དེ་ག་ནང་བཞིན་ད་སོ་སོ་གི་སྒོམ་འདྲ་ག་ཚོད་རྒྱག་ཐུབ་ཐུབ་རྒྱག་སྒོམ་རྒྱག་ན་ནི་སོ་སོའི་རྒྱུད་ལ་ཉོན་མོངས་ཆགས་སོགས་ཉོན་མོངས་དེ་ཆུང་རུ་འགྲོ་གི་འདུག་ན་ཁོང་ཁྲོ་ཅིག་ལངས་ཚ་པོ་ཡིན་ན་ཨ་ནི་སོ་སོའི་ཁོང་ཁྲོ་དེ་ཆུང་རུ་འགྲོ་གི་འདུག་ད་འདོད་ཆགས་ཤུགས་ཆེན་པོ་ཡོད་མཁན་ཡིན་ན་སྒོམ་རྒྱག་པ་ལ་བརྟེན་ནས་སོ་སོའི་རྒྱུད་ལ་འདོད་ཆགས་དེ་ཇེ་ཆུང་རུ་འགྲོ་གི་འདུག་ད་འོ་དེ་ལྟ་དགོས་རེད། ད་དེ་ལྟར་ན་སྒོམ་ག་ཚོད་རྒྱག་པ་ཡིན་ན་སོ་སོའི་རྒྱུད་ལ་ཉོན་མོངས་དེ་ཆུང་རུ་འགྲོ་གི་འདུག་ན་སྒོམ་དེ་སྒོམ་ཡང་དག་པ་ཆགས་བསྡད། ད་དེ་མ་ཡིན་པ་ནི་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་སོ་སོའི་རྒྱུད་ལ་ནི་ཆགས་སོགས་ཉོན་མོངས་དེ་ཆུང་རུ་མ་འགྲོ་བ་དེ་ལས་ཨ་ནི་ང་རྒྱལ་ཆེ་བ། ཨ་ནི་གཞན་ལ་ཨ་ནི་ཕྲག་དོག་འགྲན་སེམས། ཨ་ནི་འདི་གཞན་གྱི་བློ་དེ་ཤུགས་ཆེ་རུ་འགྲོ་གི་འདུག་ན་ཨ་ནི་དེ་ཐོས་བསམ་སྒོམ་གསུམ་དེ་ཡང་དག་པ་ཆགས་ཡོད་མ་རེད། དོན་དག་གཙོ་བོ་དེ་བསྟན་དགོས་རེད། འདི་རེད། ད་འདི་གི་ད་ལྟ་འདི་ཡ་ཆོས་གཞུང་གི་གཙོ་བོ་དོན་དག་ག་བསྟན་དགོས་ཟེར་ན་ད། རང་གཞན་གཉིས་ཀ་ལ་ཕན་པའི་བསམ་པ་ཀུན་ནས་བསླངས་པའི་སྒོ་ནས་ཨ་ནི་ཚུལ་ཁྲིམས་སྲུང་ཡ། ཐོས་བསམ་སྒོམ་གསུམ་བྱེད་ཡ་དེ་ཨ་ནི་བྱས་པ་ཡིན་ན་སོ་སོ་ལ་ནི་གནས་སྐབས་ཀྱི་འབྲས་བུ་དང་མཐར་ཐུག་གི་འབྲས་བུ། གནས་སྐབས་ལྷ་དང་མིའི་གོ་འཕང་ཐོབ་ཡ། མཐར་ཐུག་ནི་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་གི་རྒྱུ་ལ་འགྲོ་བ་རེད། ད་དེ་མ་ཡིན་པའི་འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་སྒོ་ནས་ད་ཚུལ་ཁྲིམས་སྲུང་ཡ་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན་ཨ་ནི་ཐོས་བསམ་སྒོམ་གསུམ་ཡང་དག་པ་མ་ཡིན་པ་ལྟར་སྣང་ཆགས་ཀྱི་རེད་ཟེར་ནས་ངན་སོང་འགྲོ་ཡག་གི་རྒྱུ་ཆགས་ཀྱི་རེད་ཟེར་ཏེ་གསུངས་པ་རེད་བ། ད་དེ་ཡིན་ན་ད་ཡང་དག་པ་དེ་ང་ཚོས་སྒྲུབ་དགོས་པ་རེད། ཨ་ནི་འཇིག་རྟེན་ཆོས་བརྒྱད་དང་འབྲེལ་བའི་སྒོ་ནས་ཨ་ནི་ཚུལ་ཁྲིམས་སྲུང་ཡ་དང་ཐོས་བསམ་བྱེད་ཡ་དེ་ཨ་ནི་ཕར་སྤང་དགོས་པ་རེད། ད་དེ་སྤང་བར་བྱེད་པ་ལ་ཚེ་འདི་ལ་ནི་ང་རང་ཚོའི་ཆགས་ཞེན་དོར་ཐུབ། ཆགས་ཞེན་དོར་ཡག་གི་ཐབས་ཅིག་དགོས་པ། ད་ཚེ་འདི་ལ་ཆགས་ཞེན་དོར་ཡག་ཐབས་དེ་ག་རེ་དགོས་པ་ཟེར་ན། ད་རྗེ་བདག་ཉིད་ཆེན་པོས་ད་ལྟ་ལམ་གཙོ་ནང་གསུངས་ནས་གསུངས་པ་ནང་བཞིན། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡུད་ལ་གོམས་པས་ཚེ་ནི་ནམ་ཞིག་ཐུབ་ཟེར་ཡ་དེ་རེད། ད་ཐབས་གཙོ་བོ་ར་མོ་དེ་ད་ང་རང་ཚོ་དལ་འབྱོར་མི་ལུས་རིན་པོ་ཆེ་དེ་ཨ་ནི་རྙེད་དཀའ་བ་ཡིན་པ། རྙེད་ནི་དོན་ཆེན་མོ་ཡིན་པ། ཨ་ནི་བསམ་ཡ་དེ་བྱས། ཨ་ནི་འཆི་བ་མི་རྟག་སྒོམ་ཡ། འཆི་བ་མི་རྟག་པ་སྒོམ་ཡ། འོ་དེ་བྱས་སྒོམ་དགོས་རེད། དེ་བྱས་སྒོམ་པ་ལ་བརྟེན་ནས་ཨ་ནི་ཚེ་འདི་ལ་ཨ་ནི་ཆགས་ཞེན་དེ་ལྡོག་དགོས་རེད། འོ་དེ་ཞུ་བ་རེད། So ལགས་སོ། དེ་ད་ད་ལྟ་ང་རང་ཚོ་དལ་འབྱོར་ཟེར་ཡ་བྱས་ར། དལ་འབྱོར་ཟེར་ད། ད་ལྟ་ང་རང་ཚོ་ཐུག་བསྡད་མཁན་རྟེན་དལ་འབྱོར་ད་དལ་བ་བརྒྱད་འབྱོར་པ་10་ཚང་ཡིན་ནི་རྟེན་རྣམ་པར་དག་པ་ཅིག་ང་རང་ཚོ་ཐུག་བསྡད་རེད། དེ་ཙང་ད་དལ་བ་བརྒྱད་ཟེར་དུས་ད་མི་ཁོམ་པའི་ཆོས་བྱེད་པ་ལ་མི་ཁོམ་པའི་གནས་བརྒྱད་ཡོད་པ། ང་ཚོ་མི་ཁོམ་པའི་གནས་བརྒྱད། མི་ཁོམ་པའི་གནས་བརྒྱད་དང་བྲལ་ཨ་ནི་དལ་བ་བརྒྱད་ཀྱི་དལ་བ་བརྒྱད་དང་ལྡན་པའི་ནི་གང་ཟག་དེ་རྟེན་དེ་ལ་ནི་དལ་བའི་རྟེན་ཟེར་ལབ་པ་རེད་བ། ད་མི་ཁོམ་པའི་བརྒྱད་དེ་ལ་ད་ང་རང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་བྱས། ཨ་ནི་ལྷ་ཚུལ་རིན་པོ་ཆེ་ས་བཅུ་བ་བྱས་བཞི་བྱས། ཨ་ནི་མི་ཡིན་ན་མིའི་རྟེན་ལ་ཡིན་ན་དབང་པོ་མ་ཚང་བ། ཨ་ནི་ད་ལྟ་དབང་པོ་མ་ཚང་བ་བྱས། ཨ་ནི་ད་ལྟ་དེ་ཡུལ་མཐའ་འཁོབ་ཏུ་སྐྱོ་བ། ཨ་ནི་རྒྱལ་བའི་བཀའ་མེད་པའི་སངས་རྒྱས་ཀྱི་བཀའ་མེད་པའི་གནས་སུ་སྐྱོ་བ། ཨ་ནི་མཚམས་མེད་བྱས་པ་ལོག་ལྟ་ཅན་དུ་སྐྱོ་བ། འོ་འདི་རེད་བ། ད་གནས་དེ་དག་ཏུ་སྐྱོ་བ་ཡིན་ན་གནས་དེ་དག་ལ་ད་ ཆོས་བྱེད་ཡག་གི་ཁོམ་གྱི་ཡོད་མ་རེད། ད་དཔེར་ན་ང་ཚོ་དམྱལ་བ་ར་མོ་ཅིག་སྐྱེ་བ་ཡིན་ན་ཆོས་བྱེད་པའི་བསམ་མནོ་དེ་སླེབས་ཀྱི་མ་རེད། སྡུག་བསྔལ་གྱི་གཞན་དབང་དུ་སོང་ནས་ཆོས་བྱེད་ཡག་གི་བསམ་མནོ་དེ་སླེབས་ཀྱི་མ་རེད། དེ་ག་ནང་བཞིན་ད་ཡི་དྭགས་གནས་སར་སྐྱེ་བ་ཡིན་ན་བཀྲེས་པ་དང་སྐོམ་གྱི་སྡུག་བསྔལ། བཀྲེས་སྐོམ་གྱི་སྡུག་བསྔལ་དབང་གིས་སོ་སོ་ལ་ཆོས་བྱེད་ཡག་བསམ་མནོ་དེ་སླེབས་ཀྱི་མ་རེད། ད་དེ་འདྲ་ཡིན་ན་གླེན་ཞིང་གཏི་མུག་པའི་སྡུག་བསྔལ་རེད། ད་ཁོ་རང་ཆོས་བྱེད་དགོས་བསམ་པའི་བསམ་བློ་སྐྱེ་ཡག་འདི་བློ་སྐྱེ་ཡག་ཁག་པོ་ཡོད་རེད། ད་གལ་སྲིད་བློ་ཅིག་སྐྱེས་པ་ཡིན་ནའང་ཁོ་རང་གླེན་ཞིང་གཏི་མུག་པ་ཡིན་ཙང་ཁོ་ཆོས་བྱེད་ཤེས་ཀྱི་ཡོད་མ་རེད། ཨ་ནི་ལྷ་ཚེ་རིང་མོའི་གནས་སར་སྐྱེ་བ་དེ་བྱས་ད་ལྷ་ཡི་གནས་སར་སྐྱེ་བ་ཡིན་ན་ཡང་ཁོ་རང་ཚོ་ད་ཏིང་ངེ་འཛིན་གྱི་ད་ཅིག་ཟག་བཅས་ཀྱི་ཏིང་ངེ་འཛིན་གྱི་བདེ་བ་དེ་བྱས་ལ་རོལ་མྱོང་ནས་ད་དེ་ལ་ཨ་ནི་སྐྱེས་ནས། ཨ་ནི་མ་ཤི་གི་བར་དུ་སོ་སོ་གི་ཏིང་ངེ་འཛིན་གྱི་བདེ་བ་དེ་བྱས་ལ་རོལ་མྱོང་ནས་ཆོས་བྱེད་ཡག་གི་བསམ་མནོ་དེ་སླེབས་ཀྱི་ཡོད་མ་རེད། དེ་མི་མ་ཡིན་པའི་མི་ཁོམ་པ་བཞི་དེ་རེད། ད་དེ་དང་བྲལ་བ་རེད། ང་ཚོ་དེ་དང་བྲལ། ཨ་ནི་མི་ཡི་རྟེན་དེ་ཐོབ་བསྡད་རེད། ད་མི་ཡི་རྟེན་དེ་ལ་ཡང་ད་ད་ལྟ་ང་རང་ཚོ་ག་ལབ་དགོས་རེད། ཀླ་ཀློའི་ཟེར་ན་འདྲ། ཡུལ་མཐའ་འཁོབ་ཏུ་སྐྱེ་བ། ཡུལ་མཐའ་འཁོབ་ཏུ་སྐྱེ་བ་མ་རེད། ད་ང་རང་ཚོ་ཡུལ་མཐའ་འཁོབ་ཟེར་ན་ད་སངས་རྒྱས་ཀྱི་ཆོས་སྒྲ་ཙམ་ཡང་ཐོས་ཡ་མེད་པའི་ལུང་པ་དེ་བྱས་ལ་ཡུལ་མཐའ་འཁོབ་ལབ་པ། དེ་ང་རང་ཚོ་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་བྱེད་ཡ་ཉན་ཡ་ཡོད་རེད། ད་དེ་ཡང་ང་རང་ཚོ་ཐོབ་བསྡད། ད་རྒྱལ་བའི་བཀའ་མེད་པ་ཟེར་ན་ད་སངས་རྒྱས་ཀྱིས་མ་བྱོན་པའི་ལུང་པ་ཚོ། སངས་རྒྱས་ཀྱི་གསུང་གི་འཆད་ཉན་བྱེད་ས་མེད་པའི་ཡུལ་དེ་བྱས་དེ་རྒྱལ་བའི་བཀའ་མེད་པའི་ཡུལ་དེ་རེད། དེ་ཡང་མ་རེད། ད་ང་རང་ཚོ་སངས་རྒྱས་ཀྱི་ཆོས་བཤད་མཁན་ཡོད་རེད། ཆོས་འཆད་མཁན་ཡོད་དེ། ད་དེ་ག་ནང་བཞིན་ད་ག་ལབ་དགོས་རེད། ད་ལྐུགས་པ་དང་འོན་པ་ལ་སོགས་པ་དེ་ཡང་ང་ཚོ་མ་རེད། ང་རང་ཚོ་གང་ག་ད་ཅིག་སོ་སོ་གི་ཆོས་བྱེད་ཀྱི་ཡིན་ན་ཆོས་བྱེད་ཡག་གི་བྱེད་ཤེས་པ་དེ་རེད། དེ་ཡིན་ཙང་ད་དེ་བ་བརྒྱད་དེ་ང་ཚོ་ལ་ཚང་བསྡད་རེད། ད་ཨ་ནི་དེ་ག་ནང་བཞིན་ད་ལོག་ལྟ་ཅན། ད་ལྟ་ལོག་ལྟ་ཅན་ཟེར་ན་ད་ག་ལབ་དགོས་རེད། ལོག་ལྟ་དེ་ང་ཚོ་ཆོས་ལ་འཇུག་པའི་གེགས་ཆེ་ཤོས་ཅིག་རེད། ད་ཅིག་གཙོ་བོ་ར་མོ་འདི་ད་ལྟ་ལོག་ལྟ་ཟེར་ཡ་དེ་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་ལ་སོགས་པ་མེད་པ་ལྟ་ཡི་ལྟ་བ། འདི་གྱད་རེད། ད་དེ་འདྲའི་ལོག་ལྟ་ཅན་ད་ཅི་སོང་ན་ཨ་ནི་ཆོས་བྱེད་ཡག་གི་བསམ་བློ་སླེབས་གི་མ་རེད་ལ། ཨ་ནི་ཆོས་བྱེད་ཡག་ལ་དགག་པ་རྒྱག་མཁན་འདྲ་ཆགས་གི་རེད་བ། དེ་འདྲ་མ་ཡིན་པ་ད་ང་ཚོས་དེ་བ་བརྒྱད་དེ་ཡང་ཚང་བསྡད་རེད། ལགས་སོ། ད་འགྱོད་པ་10་ཡོད་རེད་བ། ད་འགྱོད་པ་10་དེ་ལ་ཤེས་བྱ་འདྲེན་ས་འདི་དུས་ར་མི་ཆེ། ད་འགྱོད་པ་10་དེ་ལ་རང་ལ་ཚང་དགོས་ཡ་ལྔ་དང་གཞན་ལ་ལྟོས་ནས་ཚང་དགོས་ཡ་ལྔ། བཅུ་རེད་བ། རང་རྒྱུད་ལྔ་དང་གཞན་རྒྱུད་ལྔ་ཟེར་ཡོད་བ། ད་ང་ཚོ་ལམ་རིམ་ནང་། ད་རང་ལ་ཚང་དགོས་ཡ་ལྔ་དེ་ང་རང་ཚོ་ལ་ཚང་བསྡད། མི་ཉིད་ཡིན་པ་ང་རང་ཚོ་མི་ཆགས་བསྡད་རེད་བ། ད་ཡུལ་དབུས་སུ་སྐྱེ་བ་ཟེར། ཡུལ་དབུས་སུ་སྐྱེ་བ་ཟེར་སྤྱིར་བཏང་ཡུལ་དབུས་དང་མཐའ་འཁོབ་ཟེར་ཡ་གི་ཁྱད་པར་དེ་ལ་ཕྱེ་སྟངས་མི་འདྲ་བ་གཉིས་ཡོད་རེད། ཆོས་ཚིགས་ས་ཚིགས་ཟེར་ཡ་གཉིས་སྒོ་ནས་ཕྱེ་ཡ་ཡོད་རེད། ད་ལྟ་འདི་ཡུལ་དབུས་སུ་སྐྱེ་བ་ཟེར་ཡ་དེ་ང་ཚོས་ཁོའི་རྣམ་ཤེས་ཁོ་རང་ཡོད་ས་གཅིག་གི་གནས་ལ་སྐྱེས་བསྡད། ད་ཁོའི་རྣམ་ཤེས་ཟེར་དུས་དགེ་སློང་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས། དགེ་བསྙེན་ཕ་མ་གཉིས་ཡོད་རེད་བ། ད་དེ་ལ་ད་དགེ་སློང་ཕ་མ་གཉིས། དགེ་བསྙེན་ཕ་མ་གཉིས། དེ་འདྲ་ཡོད་ས་གི་ཁོ་རང་གི་གནས་དེ་ལ་ང་རང་ཚོ་སྐྱེས་བསྡད་རེད། དེ་ཡིན་ཙང་མི་ཉིད་ཡིན་པ། ཡུལ་དབུས་སུ་སྐྱེ་བ་ཡིན་པ། དབང་པོ་ཚང་བ་ཡིན་པ། ད་ལས་མཐའ་མ་ཐོབ། ལས་མཐའ་མ་ལོག་པ་ཟེར་ཡ་དེ་མཚམས་མེད་བྱས་པ་མ་ཡིན་པ། མཚམས་མེད་སྡིག་པ་ད་ལྟ་ང་རང་ཚོ་ཕ་བསད་པ་མ་བསད་པ་ལ་སོགས་པ་བྱས་མཚམས་མེད་སྡིག་པ་བྱེད་མཁན་ཡོད་མ་རེད་བ། དེ་ཡིན་ཙང་མཚམས་མེད་ཀྱི་ལས་བསགས་པ་མ་ཡིན་པ་དེ་ང་ཚོ་ལ་ཚང་བསྡད། ད་གནས་ལ་དད་པ་ཟེར་ཡ་ནི་སངས་རྒྱས་ཀྱི་སྡེ་སྣོད་གསུམ་ལ་དད་པ་དེ། སྡེ་སྣོད་གསུམ་ལ་དད་པ་དེ་ང་རང་ཚོ་ལ་ཡོད་རེད། དེ་ཡིན་ཙང་ང་རང་ཚོ་ལ་ཚང་དགོས་ཡ་ལྔ་དེ་ཚང་བསྡད་ཡོད་རེད། མི་ཡིན་པ། ཡུལ་དབུས་སུ་སྐྱེ་བ་ཡིན་པ། དབང་པོ་ཚང་བ། ཨ་ནི་མཚམས་མེད་ཀྱི་ལས་བྱས་པ་མ་ཡིན་པ། ཨ་ནི་སངས་རྒྱས་ཀྱི་གསུང་རབ་དེ་གྱད་སྡེ་སྣོད་གསུམ་ལ་དད་པ་ཡོད་པ། འདི་ཆ་ཚང་རང་རྒྱུད་ལྔ་དེ་ང་རང་ཚོ་ལ་ཚང་བསྡད་ཡོད་རེད། དྲི་ལན་ནི་དེ་བཞག་ཡོད་མ་རེད། All right, okay, so འདི་ཞུ་ནས་ནི་དྲི་བ་ཅིག་བྱས་ནི་སྐར་མ་5་མེད་མི་འདུག Yes, okay. དགེ་བཤེས་ལགས། ད་ལྟ་ཁོ་རང་འདི་འདྲ་ཞུ་གི་འདུག་ང་རང་ཚོ་ཁྱིམ་པ་ཡིན་ན་ང་རང་ཚོ་ལས་ཀ་བྱེད་དགོས་རེད། མི་ཚེའི་ཆེད་དུ་ལས་ཀ་བྱེད་དགོས་རེད། ལས་ཀ་བྱེད་པའི་སྐབས་ལ་ད་འགྲན་བསྡུར་མང་པོ་ཡོད་རེད། ད་གཅིག་གིས་གཅིག་ལ་ང་གོ་ལ་ཡག་ག་བྱེད་དགོས་རེད་ལ་སོགས་པ་འདི་འདྲ་མང་པོ་ཡོང་སྲིད་ཀྱི་རེད། འདི་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ཆོས་རྣམ་པར་དག་པ་སྒྲུབ་ཡ་དང་། ཆོས་བརྒྱད་ད་མི་ཚེ་འདི་ནང་ལ་ཆོས་བརྒྱད་སྤང་ཡ་འདི་དཔེ་མི་སྲིད་པའི་དཀའ་ལས་ཁག་པོ་འདུག་ག་འདྲས་ཡོང་སྲིད་ཀྱི་རེད། དེ་རེ་བ་འདི་རེད། ང་རང་ཚོ་ཁྱིམ་པ་དེ་གྱད་ཡིན་ན། ཨ་ནི་སོ་སོ་གི་ཨ་ནི་མི་ཚེ་གཅིག་གི་འཚོ་བ་དེ་གྱད་སྐྱེལ་དགོས་པ་རེད་བ། ད་ཚོར་བ་བདེ་སྐྱིད་སྐྱེ་བར་བྱེད་པ་ལ་ནི། སོ་སོ་གི་འདོད་དོན་ཅིག་སྒྲུབ་དགོས། སོ་སོའི་འདོད་དོན་དེ་སྒྲུབ་པར་བྱེད་པ་ལ་ནི་མི་གཞན་དག་དང་ཁ་རྩོད་ཞུ་ཡ་ར་མི་གཏོང་དེ་ཆ་ཚང་ཡོང་གི་རེད་བ། ཡོང་གི་རེད། ཡིན་ནའང་ད་དེ་འདྲ་ཡོང་པའི་སྐབས་དེ་ལ་ད་སོ་སོ་གི་ག་ལ་བ་རེད། དེ་འདྲ་ཡོང་བ་དེ་ཁ་རྩོད་ཞུ་ཡ་ར་མི་གཏོང་བསམ་པ་མི་ལ་བསམ་ངན་བྱེད་ཡ་ར་མི་གཏོང་ནི་དེ་འདྲ་གི་སོ་སོ་ཁེ་བཟང་རག་ཡ་ཆེད་དུ་ནི་དེ་འདྲ་གི་བསམ་བློ་དེ་སླེབས་སོང་ན། ཨ་ནི་བསམ་བློ་དེ་རྗེས་ག་ལེ་ག་ལེ་ཨ་ནི་མར་ཉུང་ཙམ་གཏོང་དགོས་རེད། ག་ལེ་ག་ལེ་ཉུང་ཙམ་གཏོང་ཐུབ་ཡ་ནི་ཨ་ནི་སོ་སོའི་རྒྱུད་ལ་སྤྱོད་ལམ་དེ་རྗེས་ཨ་ནི་ག་ལེ་ག་ལེ་ཡར་རྒྱས་འགྲོ་བ་རེད། སྤྱོད་ལམ་དེ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་སོ་སོ་གི་འདོད་དོན་ཆ་ཚང་དེ་ལ་བརྟེན་ནས་སྒྲུབ་ཐུབ་ཀྱི་རེད། ང་ཚོས་ཕར་ལྟ་བ་ཡིན་ན་ཨ་ནི་ད་ཅིག་སོ་སོ་གི་ད་ག་ལ་བ་རེད་ད། ག་ལ་བ་ད་དཔེར་ན་ཕ་གི་ཅིག་ཅ་ཁ་ར་ཅིག་དེ་སོ་སོ་ལ་རག་དགོས་ཀྱི་ཡོད་ན་ད་དེ་སོ་སོ་གི་ཅིག་མི་གཞན་དག་ལ་རག་ན་འགྲིག་གི་མ་རེད། སོ་སོ་ལ་མ་རག་ན་ཐོབ་ཡོད་མ་རེད་སྙམ་པའི་བསམ་བློ་དེ་ཤུགས་ཆེན་པོ་ཡོད་ན་ཨ་ནི་རག་ན་དགའ་བ་སྐྱེ་གི་རེད་ལ་དེ་ལ་བརྟེན་པའི་འདོད་ཆགས་སླེབས་ཀྱི་རེད། ཨ་ནི་སོ་སོ་མ་རག་པ་ཡིན་ན་དེ་ལ་བརྟེན་པའི་སྡུག་བསྔལ་ཅིག་སྐྱེ་གི་རེད། དེ་ལ་བརྟེན་ནས་སོ་སོ་སེམས་མ་བདེ་ཆགས་ཡ་དཀའ་ངལ་སྤྲོད་པ་ད། ད་དེ་འདྲ་མ་ཡིན་པའི་བསམ་བློ་མ་ཡིན་པ་རག་ན་ཡང་འགྲིག་པ། མ་རག་ན་ཡང་ཞེ་དྲག་སྐྱོན་མི་འདུག་སྙམ་པའི་བསམ་བློ་དེ་འདྲ་ཅིག་ཁུར་ནས་བྱས་པ་ཡིན་ན། ཕན་ཆད་ང་ཚོས་བསམ་པ་བཟང་ནས་ས་དང་ལམ་ཡང་བཟང་ཟེར་ཞུ་བ་ནང་བཞིན་སོ་སོ་གི་བསམ་པ་བསམ་བློ་ག་རེ་ཡག་པོ་ཅིག་བཏང་ནས་བྱས་པ་ཡིན་ན་ཕན་ཆད་ཚེ་འདིའི་འདོད་དོན་ཡིན་ན་དེ་ལ་བརྟེན་ནས་སྒྲུབ་ཐུབ་ཀྱི་རེད་ཟེར། དེ་ཡིན་ཙང་ད་ཁྱིམ་པ་མི་ནག་རྐྱང་པ་འཚོལ་དགོས་མ་རེད། རབ་ཏུ་བྱུང་བ་དེ་རྗེས་ལ་ཡང་དེ་ཡོང་གི་རེད། ད་ཡོང་གི་ཡོད་རེད། ཡིན་ན་ཡང་དེ་འདྲ་ཡོང་བ་དེ་ང་ཚོས་བློ་ངན་པ་དེ་ཡོང་བ་ངོ་ཤེས་པ་བྱས་ན་ནི་ག་ལེ་ག་ལེ་ཉུང་ཙམ་ཉུང་ཙམ་གཏོང་དགོས་ཀྱི་རེད་ཟེར་བ་དེ་ཞུ། ཡ་ཨོ་ཁེ། དགེ་བཤེས་ལགས་ད་ལྟ་འདི་འདྲ་ཞུ་གི་འདུག་སེམས་ཅན་ཐམས་ཅད་མ་དྲན་པ་ག་འདྲས་བསམ་བློ་བཏང་སྟངས་ག་རེ་ག་རེ་རེད། མ་དྲན་ཡ་དེ། མ་དྲན་ཡ་ཡ། སོ་སོ་གི་མ་ཤེས་ཟེར་ཡ་དེ་རེད་བ། ཡ་མ་ཤེས་པ་ཡ། མ་དྲན་ཡ་དེ་རེད་བ། ལགས་རེད། སེམས་ཅན་ཐམས་ཅད་རང་མ་དྲན་ཡ་དེ། མ་དྲན་ཡ་མ་ཤེས་པ། ཡེས། མ་ཤེས་པ་དེ་ལབ་པ་རང་མ་ཤེས་དེ་རེད། Sorry, yes, མ་ཤེས་པ། མ་སོ་གམ་རེད། སེམས་ཅན་ཐམས་ཅད་རང་གིས་མ་ཤེས་པ་བསམ་མནོ་དེ་ད་སྤྱིར་བཏང་ད་ལྟ་དེ་འོག་ལ་སེམས་བསྐྱེད་ཁ་ཐུག་སླེབས་པ་རེད། ད་ལྟ་ཆོས་ཆ་ཚང་འདོན་པ་ཡོང་བ་ཡིན་ན་དེ་ཁ་ཐུག་སླེབས་པ་ནི་ད་སེམས་ཅན་ཐམས་ཅད་མ་ཤེས་ཡ་བསམ་མནོ་དེ་ད་ང་ཚོས་ཐོག་མར་བསམ་མནོ་ག་རེ་བཏང་འདི་དུས་འདྲ་ཅིག་ཞུ་བ་ཡིན་ན། ང་རང་ཚོ་སྐྱེ་བ་ལ་གྲངས་ཡོད་མ་རེད་བ། ད་སྐྱེ་བ་ལ་ཐོག་མ་ཡོད་མ་རེད། སྐྱེ་བ་ལ་ཐོག་མ་མེད་པ་མ་ཟད་སྐྱེ་བ་ལེན་ཡ་དེ་ལ་སེམས་ཅན་ད་དུད་འགྲོ་ལྟ་བུ་ཁྱི་ལྟ་བུ་གཅིག་གིས་སྐྱེ་བ་ལེན་པ་དེ་ལ་སྐྱེ་བ་གྲངས་མེད་ལེན་ཚར། ད་སྐྱེ་བ་གཅིག་ལེན་ཕྱིན་ཆད་ལ་སོ་སོ་ལ་ཨ་ནི་མ་གཅིག་དགོས་ཀྱི་ཡོད་རེད་བ། ད་སྐྱེ་ས་མ་གཅིག་དགོས་ཀྱི་ཡོད་རེད། དེ་འདྲ་དགོས་ཀྱི་ཡོད་ཙང་ནི་སོ་སོའི་སྐྱེ་བ་ལེན་ཕྱིན་ཆད་ལ་མ་གཅིག་དགོས་ཀྱི་ཡོད་རེད། དེ་དགོས་ཡོད་ཙང་ད་ཁྱི་གི་སྐྱེ་བ་ལེན་ན་ཁྱི་ལ་སྐྱེ་དགོས་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ད་ང་རང་ཚོ་མིའི་སྐྱེ་བ་ལེན་ན་མི་གཅིག་ལ་བརྟེན་ནས་སྐྱེ་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་ད་སོ་སོ་ལ་སྐྱེ་བ་ལེན་མ་མྱོང་བའི་ཕན་ཆད་འགྲོ་བ་ཡོད་ཀྱི་མ་རེད། ང་ཚོ་ད་སྐྱེ་བ་གང་ག་ལེན་ཚར་རེད། བར་དམྱལ་བ་ནང་སྐྱེ་ཚར་རེད། ཡ་གཟུགས་མེད་ཁམས་དེ་རྗེས་སྐྱེ་ཚར་རེད། ད་དེ་སྐྱེ་ཕྱིན་ཆད་ལ་ད་མང་ཆེ་ཤོས་ཀྱིས་ད་སོ་སོ་གི་མ་གཅིག་ལ་བརྟེན་ནས་སྐྱེ་དགོས་པ། ད་སྐྱེ་དགོས་པ་ཙང་དེ་དེ་འདྲ་ཡི་བསམ་མནོ་དེ་བཏང་འོང་དུས་ད་རང་ལས་ཐ་དད་པའི་སེམས་ཅན་དེ་དང་དེ་ལ་སོ་སོ་གི་སྐྱེ་མ་མྱོང་བའི་ད་ཅི་ཡང་མེད་པ་རང་མི་གཅིག་བསམ་མནོ་སླེབས་དགོས་རེད། དེ་བསམ་མནོ་དེ་སླེབས་སོང་ནས་ད་ཐོག་མ་ཨ་ནི་སོ་སོ་གི་མ་བྱས་མྱོང་པ་བསམ་མནོ་བཏང་དེ་རེད། ད་ལྟ་ཚེ་འདིའི་རང་ལས་ཐ་དད་པའི་སེམས་ཅན་ཐམས་ཅད་ང་རང་གི་ཨ་མ་ཡིན་བསམ་པའི་བསམ་མནོ་དེ་མ་རེད། ཨ་མ་བྱས་མྱོང་པ་བསམ་མནོ་དེ་བཏང་དགོས་རེད། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། བསྟན་དང་འགྲོ་བ་ཀུན་ལ་གང་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། ས་གཞི་སྤོས་ཀྱིས་ཁྱབ་ཅིང་མེ་ཏོག་བཀྲམ། རི་རབ་གླིང་བཞི་སྙིང་དུ་བྱས་པ། སངས་རྒྱས་ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་སྤྱོད་པར་ཤོག། གངས་རི་ར་ཡིས་བསྐོར་བའི་ཞིང་ཁམས་ནི། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སེམས་ཅན་ནད་པ་ཇི་སྙེད་པ། ཉེན་དང་ནད་ལས་ཐར་ཞིང་། འདྲེ་ཡི་ནད་ནི་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། ཡོན་མཆོད་རྣམས་ཀྱིས་མཆོག་དང་ཐུན་མོང་དུ། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ། ནད་གདོན་བགེགས་ཚོགས་བར་དུ་གཅོད་པའི་ཚུལ། ཉེ་བར་ཞི་བ་ཅན་གྱི་ བརླབ་ཏུ་གསོལ།